ལགས་སོ། ད་ད་ལྟ་མཁན་པོ་ལགས་རེད། ད་ག་ནང་བཞིན་རོང་ཟི་བརྙན་འཕྲིན་ལ་ད་ཕྱག་ལས་གནང་མཁན་དང་ལྷག་དོན་དུ་ང་དེ་གོ་སྐབས་ཕུལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཆེ་དང་ཨ་ནི་ཐུགས་རྗེ་ཆེ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ཁོང་ལྟ་བུ་ཅིག་ཡིན་ན་དེ་ནས་ད་གདན་ས་ཆེན་པོ་སེ་ར་བྱེས་ཀྱི་དེ་ནས་རྒན་བསོད་ནམས་ཕུན་ཚོགས་ཞུ་གི་ཡོད་རེད། ཁོང་ཕ་ཡུལ་ཡོད་ན་ད་ཕ་ཡུལ་རྫ་ཆུ་ཁ་དེ་འདྲ་ཡིན་དུས་ང་ཚོ་ཡིན་ན་ཡང་ཅིག་སྔ་ཕྱི་ནས་ད་ང་དེ་ལ་ང་ཚོ་ད་བརྟན་བཞུགས་ཀྱི་སྐབས་དང་དེ་ཚོའི་སྐབས་སུ་ཡོང་བའི་སྐབས་སུ་ང་ཚོ་དངོས་སུ་ཅིག་ཞལ་མཇལ་གསུང་ཐུག་དང་ཁ་བརྡ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་ཡང་ཅིག་ཞིབ་ཆ་ཞེ་པོ་ཅིག་གི་ཐོག་ནས་ཅིག་ནམ་རྒྱུན་གྱི་ཁྱེད་ཀྱི་ཕྱག་ལས་དེ་ཚོ་གི་སྐོར་ལ་ཡང་ཅིག་ཧ་ཅང་ཅིག་ཆ་རྒྱུས་གཏིང་ཟབ་པོ་འདྲ་བོ་དེ་འདྲའི་གང་ཡང་མེད་རེད། ད་ཡིན་ནའང་ཁྱེད་ལྟ་བུ་ཞིག་ཡིན་ན་ད་ལྟའི་ཆ་ལ་ཡིན་ནའང་དེ་འདྲའི་ད་སེ་ར་བྱེས་ཀྱི་གྲྭ་ཚང་གི་ངོས་ནས་དེ་ནས་ཅིག་རྒྱ་གར་གྱི་མཐོ་སློབ་ཁག་དང་ད་ཅིག་ད་ལྟ་གདན་ས་གི་བར་གྱི་ཅིག་ཤེས་ཡོན་བརྗེ་རེས་ཀྱི་འབྲེལ་མཐུད་ཀྱི་ཕྱག་ལས་གནང་གི་ཡོད་པ་དང་། དེ་ནང་བཞིན་ཅིག་དེ་གི་ཁྱད་པར་དུ་དེ་གི་གཞན་ཕན་ཐེབས་རྩ་ཁང་གི་ད་ཚོགས་གཙོ་གི་འགན་ཡང་ཅིག་བཞེས་ནས་ད་ལྟ་ཅིག་ཚོགས་གཙོ་ཟུར་པ་གི་མཚན་གནས་ཀྱི་ཐོག་ན་ཡོད་ན་ཡང་ཕྱག་ལས་ཡང་མང་པོ་ཞིག་དེ་གི་དེ་གནང་དང་གནང་བཞིན་ཡིན་པ། ཁྱད་པར་དུ་དེ་གི་ད་ཉེ་ཆར་ཅིག་ད་རྒྱལ་སྤྱི་གི་གླེང་སྟེགས་གལ་ཆེ་ཤོས་ཤིག་ལ་ད་དེ་ཡང་ཅིག་ཁ་ཡོད་ལག་ཡོད་ཀྱི་སོ་སོ་གི་དཀའ་ལས་བརྒྱབ་ནས་ཅིག་ཉམས་མྱོང་བསགས་གྲུབ་འབྲས་ཐོན་ནས་དེ་གི་ཅིག་སྤྱི་ཚོགས་ཀྱི་ཐོག་ལ་ནུས་པ་ཐོན་བསྡད་པའི་ཅིག་མི་སྣ་དང་གཞོན་སྐྱེས་དང་དེ་འདྲའི་གི་ཅིག་འབུར་ཐོན་དེ་འདྲ་དང་ད་དེའི་ནང་ལའང་ད་དང་རྒྱལ་སྤྱིའི་རང་བཞིན་གྱི་མི་སྣ་སྐད་གྲགས་ཅན་ཡང་མང་པོ་ཚུད་ཡོད་པ་དེ་འདྲའི་གི་གླེང་སྟེགས་ད་ལྟ་TEDx ཟེར་བ་དེའི་གི་གཏམ་བཤད་ཀྱི་གླེང་སྟེགས་དེའི་ཐོག་ལ་ད་ན་ནིང་འདྲ་བོ་ཡིན་ན་ང་ཚོ་བོད་པ་ད་དེ་འདྲའི་ནང་ནས་དེ་གི་ད་མི་འགྱུར་རིན་པོ་ཆེ་དེའི་སྟེང་ཕེབས་ནས་གསུང་བཤད་གནང་རེད། ངས་ཡང་ཁོང་དང་མཉམ་དུ་དེའི་སྐོར་ལའང་གླེང་མོལ་ཅིག་བྱེད་རྒྱུའི་གོ་སྐབས་བྱུང་སོང་། ཨ་ནི་ཁ་སང་ཁྱེད་དེ་དངོས་སུ་དེ་གི་ད་ཕེབས་པ་དང་དུ་མ་ཟད་དམིགས་བསལ་མང་པོ་ཞིག་གི་དོ་སྣང་བྱུང་ཡ་དེ། ད་ཁྱེད་ཀྱི་བོད་སྐད་རང་གི་ཐོག་ནས་དེ་གི་བཀའ་སློབ་གསུང་བཤད་དེ་གི་གཏམ་བཤད་དེ་གནང་ཡ་དེ་བྱུང་ཡོད་རེད། ད་དེ་མང་པོ་ཞིག་གི་ཅིག་དགའ་མོས་དང་དམིགས་བསལ་གྱི་ཅིག་ཐུགས་སྣང་གནང་བསྡད་པ་དེ་འདྲ་ཞིག་ཀྱང་དྲ་ཐོག་དེ་ཚོ་ནས་ཡང་དང་ཡང་དུ་དེ་གི་ཉིན་ད་ཁ་སང་དེ་རིང་གི་རིང་ལ་ངས་མཐོང་སོང་། དེ་འདྲ་ཡིན་དུས་ད་ང་ཡིན་ན་གཙོ་བོ་གཏམ་བཤད་ད་ག་རང་གི་ངོས་ནས་མ་ཡིན་པར་དེ་རིང་དེ་གི་རྒན་ཁྱེད་དང་མཉམ་དུ་ཅིག་ཁྱེད་ཀྱི་ཅིག་དེའི་གྲུབ་འབྲས་དེ་གི་བརྒྱུད་རིམ་དེ་དེ་བས་ཀྱང་གལ་ཆེན་པོ་རེད་བ། ད་དེ་གཏམ་བཤད་སྡིངས་ཆ་དེའི་སྟེང་ལ་བཀའ་མོལ་ཅིག་གནང་རྒྱག་པ་གཅིག་པུ་མ་ཡིན་པར་དེའི་རྒྱབ་ལྗོངས་དེ་ཚོའི་ཐོག་ལ་ཡང་ཅིག་སོ་སོ་གི་ཉམས་མྱོང་དང་ཕྱག་ལས་ག་རེ་ཡིན་པ་དེ་ཚོ་གི་ཐོག་ལ་ང་ཚོ་གི་ཁ་བརྡ་ཅིག་བྱེད་ཡ་གོ་སྐབས་བྱུང་ན་ཡང་གསན་གཟིགས་གནང་མཁན་མང་པོ་ཞིག་ལ་དེ་ནི་ཕན་ཅིག་ཐོགས་ཀྱི་རེད་བསམ་ནས་ནི་ང་གི་ཁྱེད་ལ་འབྲེལ་བ་ཞུས་པ་ནང་བཞིན་ཞལ་བཞེས་གནང་བ་རེད། དེ་ནི་ཡིན་དུས་ད་ངས་འདིའི་མཇུག་ནས་དངོས་སུ་ང་རང་གི་དྲི་བ་དེ་འགོ་འཛུགས་ཞུ་གི་ཡིན། དེ་ནི་ཐོག་མ་དེ་ང་ད་ཁྱེད་ཀྱི་ཅིག་ད་ཅིག་དང་པོ་གི་ཅིག་ད་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ཅིག་སློབ་སྦྱོང་གནང་བའི་བརྒྱུད་རིམ་དང་དེའི་སྐོར་ལ་ཉུང་ཉུང་ཞིག་གསུང་རོགས། ལགས་སོ། ནས་ད་ལྟ་ད་ངས་ཀྱི་སློབ་སྦྱོང་གི་རྒྱབ་ལྗོངས་ཟེར་ན་ད་འདིའི་སྐོར་ལ་ངོ་སྤྲོད་མདོར་བསྡུས་བྱས་ན་རྩ་བའི་ང་97གི་ལོ་ཤུལ་དུ་བ་ལ་རྒྱ་གར་ལ་འབྱོར་ནས། ཨ་ནི་མ་སུ་རི་སློབ་གྲྭ་ལ་ཟླ་བ་6བསྡད། དེ་ནས་ཚུར་ཡོང་ནས་སེར་བྱེས་མཁས་སྙན་གྲྭ་ཚང་ལ་ད་སོ་སོའི་རང་ཐག་རང་གཅོད་དང་ཕ་མའི་ད་ང་ཕ་མ་ཟེར་ཡ་མ་རེད། ཨ་མའི་རེ་བ་དང་ཨ་ནི་དེ་དུས་སྐབས་དེ་དུས་སོ་སོ་སྤུ་གུ་ཡིན་དུས་དེ་ལ་སྤུན་ཀྱག་ཁ་ཤས་ཡོད་རེད། དེ་ལ་བརྟེན་ནས་ད་སེར་བྱེས་མཁས་སྙན་གྲྭ་ཚང་ལ་ཞུགས་ནས་ད་ཕ་གི་ནས་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་འཛིན་གྲྭ་10པ་བར་དུ་འཐེན། ཨ་ནི་ཡང་མུ་མཐུད་ནས་གཞུང་ཆེན་སློབ་གཉེར་བྱས་པའི་མཉམ་པོ། ད་རྒྱ་གར་གྱི་མཐོ་སློབ་ལ་འདུག་སེ་བྱས་ནས་འགྲིམ་འགྲུལ་ཡིག་ཚད་ཟེར་རོ། སྦྱོང་རྒྱུ་གི་དེ་འདྲ་བྱས་ནས་ད་སྤྱི་ཚོགས་ཞབས་ཞུ་གི་སྒང་ལ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་འདུག་སེ་མཐར་སོན་པ་འདུག་སེ་བྱས། དེ་རྗེས་ནས་ད་ཅིག་ད་ལྟ་སྦེང་ལོར་ལ་རྟེན་གཞི་བྱས་པའི་གི་Christ University ཟེར་ཡེ་ཤུ་གི་མཐོ་སློབ་ཆེན་པོ་ཅིག་འདིའི་ནང་ལོགས་ལ་ཆོས་ལུགས་མཐུན་འབྲེལ་གྱི་སྒང་གི་ལོ་གཅིག་གི་ད་དེ་འདྲའི་གི་ཅིག་ཁོ་རང་ཚོ་སློབ་ཚན་སྦྱང་ཡ་ཅིག་རེད། དེ་འདྲའི་ཅིག་སྦྱངས། ཨ་ནི་ད་ལྟའི་འདྲ་བོ་ཡིན་ན་ད་ཅིག་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ད་ཅིག་དབུ་ཕར་གྱི་ད་གཞུང་ཆེན་ཆ་ཚང་ཐོན་པ་མ་ཟད་ད་འདུལ་བ་འདུག་སེ་ལོ་ཐ་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ངས་ཕལ་ཆེར་ཤེས་ཡོན་གྱི་བརྒྱུད་རིམ་འདྲ་བོ་ཞིག་མདོར་བསྡུས་རེ་ཞིག་བྱས་ན་འདི་འདྲ་ཅིག་ཡིན་ས་རེད། ལགས་སོ། དེ་ནས་ད་རྒན་ལགས་སྤྱིར་བཏང་གི་དེང་སང་ང་ཚོ་གི་ཡོངས་ཁྱབ་ཀྱི་ཅིག་གསུངས་བསྡད་པའི་གི་འདབ་གཤོག་གཉིས་ལྡན་ཟེར་བ་དེ་ད་ཆགས་ཡོང་གི་འདུག་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེང་སང་སྐབས་སུ་ཡིན་ནའང་སྲོལ་རྒྱུན་གྱི་ཤེས་ཡོན་ཚད་ལྡན་ཡོད་ན་ཡང་ཡང་ཅིག་དེང་དུས་ཀྱི་ཤེས་ཡོན་དང་ཁྱད་པར་དུ་སྐད་ཡིག་གཉིས་པ་ལ་སོགས་པ་ཅིག་དེ་འདྲའི་གི་ཅིག་ ལག་ཆ་དེ་ཡག་པོ་ཅིག་མེད་པ་ཡིན་ན་དེ་ནི་ཕྱག་ལས་མང་པོ་ཞིག་བྱེད་ཡ་ལ་དཀའ་ལས་དང་བཀག་རྒྱ་ཡོད་པ་རེད། ད་ཡིན་ན་ཁྱེད་ལྟ་བུ་ཡིན་ན་ཐོག་མར་སློབ་གྲྭ་གི་ནང་ནས་དེ་ནས་ཅིག་དེ་འདྲའི་གི་ཅིག་རྨང་གཞི་གི་ད་འཛིན་གྲྭ་12་ལ་སོགས་པ་ཐོན་ཐུབ་པ་དང་། དེའི་རྗེས་སུ་ཡང་གདན་ས་རང་ནས་ཀྱང་ནི་ད་ཅིག་དབུ་ཕར་ཐོན་ཟེར་རུང་དེ་ད་གདན་ས་ཆེན་པོའི་ནང་ནས་ཁོ་ཕར་ཕྱིན་རྐྱང་པ་ལ་ད་ལོ་6་ནས་8་ཀྱི་བར་དུ་ད་ཅིག་གདན་ས་དེ་ཚོ་གི་ཕྱག་བཞེས་འདྲ་མིན་གྱི་ཐོག་ནས་སྦྱངས་གནང་གི་འདུག་བ། དེ་ནས་ད་ཚད་མ་ཡིན་པ་ཡིན། ད་དེ་འདྲ་ཡིན་དུས་ལོ་ཧ་ད་ཅིག་འདུལ་བ་དང་ད་མངོན་པ་གི་ཙམ་ཅིག་མ་གཏོགས་དེ་གི་དེ་སློབ་ཚན་ཡོངས་སུ་རྫོགས་པ་དེ་ད་ཐོན་ཟིན་པ་དང་དེ་འདྲ་ཞིག་རེད་བ་ལ། དེ་ཡིན་དུས་གི་དེ་དང་མཉམ་དུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་ནི་དམིགས་བསལ་གྱི་དེ་འདྲའི་མང་པོ་ཞིག་ཀྱང་གནང་ཡོད་ས་རེད། ད་དེ་ཚོ་ཧ་ཅང་གི་དེ་གལ་འགངས་ཆེན་པོ་ཞིག་དེང་སང་གི་དུས་རབས་21་པའི་ཅིག་འདབ་གཤོག་གཉིས་ལྡན་གྱི་ཅིག་ཆོས་པ་ཟེར་ན་འདྲ་འདྲ། ང་ཚོ་གི་དེ་གི་ནང་ཆོས་སློབ་སྦྱོང་བྱེད་སྟངས་ཀྱི་ངོས་ནས་གལ་ཆེན་པོ་ཞིག་ཡིན་ས་རེད་བསམ་གྱི་འདུག་དེའི་མཇུག་ལ་ད་ངས་དམིགས་བསལ་གྱི་ཅིག་དྲི་བ་ཅིག་ག་རེ་ཡོད་ཟེར་ན། ཁྱེད་ཀྱི་ཁ་སང་གི་དེ་གི་གཏམ་བཤད་དེའི་ནང་ལ་དེ་ནི་དམིགས་བསལ་གྱི་ང་རང་དོ་སྣང་བྱུང་བ་འདྲ་བོ་ཞིག་དེ་ད་ཁྱེད་ཀྱི་ཅིག་སྤྱི་ཚོགས་ཞབས་ཕྱི་གི་ལས་རིགས་ལ་སྔར་ཕྱི་ནས་དགའ་མོས་ཡོད་པ་དང་། དགའ་མོས་ཡོད་པ་ཙམ་དུ་མ་ཟད་ལག་ལེན་གྱི་ཐོག་ནས་ཞུགས་པ་དེ་འདྲ་ཞིག་ཡིན་པ་དེ་གསུངས་བཞག་ད་ཡིན་ན་ཡང་དེ་རིང་ངའི་དྲི་བ་དེ་ཁྱེད་ཀྱི་དེ་ལ་ཅིག་དགའ་མོས་བྱུང་སྟངས་དང་ཞུགས་སྟངས་ཀྱི་བརྒྱུད་རིམ་དེ་ང་ཚོ་ལ་ཅིག་གསུང་རོགས། ལགས་སོ། ད་སྤྱིར་བཏང་ང་རང་སྤྱིར་བཏང་སློབ་གྲྭ་ལ་ཡོད་དུས་ནས་ཅིག་མི་ལ་ཕན་བཏགས་ཡ་དང་སོ་སོ་གི་འོག་མ་དེ་ཚོ་ལ་ཅིག་བྱམས་པོ་བྱེད་ཡ། ད་འདི་གི་གོམས་གཤིས་འདྲ་བོ་ཅིག་ཐོག་མ་སོ་སོ་གི་ཅིག་ལས་དང་སྨོན་ལམ་འདྲ་བོ་ཅིག་ཡིན་ས་རེད། གཉིས་ནས་ངའི་ཨ་མ་དེ་ཡང་ཏོག་ཙམ་ཅིག་མི་ལ་རོགས་པ་བྱེད་ཡ་དང་སེམས་པ་བཟང་པོ་ཅིག་ཡོད། ད་འདི་ང་ཡི་ཅིག་བྱས་ན་ང་ཨ་མ་མཉམ་པོ་ཆུང་ཆུང་སྐབས་སུ་མང་པོ་བསྡད་པ་རེད། རྒྱ་གར་མ་ཡོང་བར་དུ། དེའི་གི་ཤུགས་རྐྱེན་འདྲ་བོ་ཅིག་ཡིན་གྱི་སེམས། ད་ཡིན་ན་སོ་སོ་གི་བསམ་བློ་ཕྱིར་བསྡུ་རྒྱག་ནས། ད་ང་དངོས་གནས་འདི་བྱེད་དགོས་ཡག་གི་གནད་འགག་འདྲ་བོ་ཅིག་ད་ག་ཚོད་བར་ང་ཚོ་སེམས་ཤུགས་སྤར་ཡག་འདྲ་བོ་དབྱིན་ཇི་སྐད་ལ་མ་སོང་ན་ཨིན་སི་པ་ཡར་བྱ་ཡག་འདྲ་བོ་དེ་ཏོག་ཙམ་གཞུང་ནང་ལོགས་ལ་སྦྱངས་ཤེས་དགོས་རེད། དངོས་ཡོད་གནས་ཚུལ་གྱི་ལག་བསྟར་བྱས་ཏེ་ང་ཚོ་གྲྭ་པའི་ནང་ལོགས་ཟེར་བ་ནི་ད་སྤྱིར་བཏང་མང་པོ་ཡོད་རེད་དེ། ཡེ་ཤུ་དང་འདི་ཚོ་ལ་དཔེ་ལྟ་བས་ན་ང་ཚོ་ཉུང་ཉུང་རེད། ཁོང་ཚོ་རྩ་ནས་ལག་ཆ་ལེན་དགོས་ཡ་མང་པོ་ཅིག་འདུག་འདི་ང་ཚོའི་གི་མི་ལ་རོགས་པ་བྱས་ཏེ་ཅིག་ཆོས་ལུགས་སྤེལ་ཡ་དང་ཡང་སོ་སོའི་གི་ཅིག་གོ་རྟོགས་ཅིག་འགྲུབ་ཡ་མ་ཡིན་པའི་ལྷག་བསམ་རྣམ་དག་སྒང་ནས་རོགས་པ་དེ་འདྲ་བྱེད་ཐུབ་ན་དངོས་གནས་ང་ཚོའི་ནང་པའི་གཞུང་ལ་བཤད་བཞག་འཇོག་གི་ད་བྱམས་སྙིང་རྗེ་ཟེར་ན་རེད། དེ་ཚོ་སོ་སོ་གཅིག་པོ་གི་སེམས་ཡར་རྒྱས་གཏོང་བ་ཙམ་མ་ཡིན་པའི་གི་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས། ཕལ་ཆེར་ང་འཛིན་གྲྭ་བདུན་པ་བརྒྱད་པ་འདི་འདྲའི་ཅིག་ནས་བཀའ་སློབ་ཅིག་ཐོས་པ་རེད། ད་འདི་ངས་གི་གལ་ཆེན་པོ་འདྲ་བོ་ཅིག་བྱས་ནས་ད་འདི་ནས་བཟུང་ནས་སོ་སོའི་ངོས་ནས་ན་ད་ཅིག་སྤྱི་ཚོགས་ཞབས་ཕྱི་ལ་དབྱིངས་འཕར་ཡ་དང་དབྱིངས་འཕར་བ་ཙམ་མ་རེད། ད་སྔ་མའི་གི་ཅིག་ལས་དང་བག་ཆགས་ཡིན་ས་རེད། ངས་སྒང་ལ་རོབ་ཙམ་ཞུས་པ་དེ་རེད། ང་ཚོ་ད་ལྟ་མཐོ་སློབ་འགྲིམ་པའི་ནང་ལོགས་ནས་སློབ་ཚན་དཀའ་ལས་ཁག་ཤོས་ཅིག་སྤྱི་ཚོགས་ཞབས་ཕྱི་དེ་ཆགས་ཀྱི་ཡོད་རེད། གོང་གོ་ཆེ་ཤོས་ཆགས་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་གི་ད་སྤྲོ་བ་དེ་ཡོད་ཚད་དེ་འདི་ལ་ག་རེ་ཟེར་བ་རེད་ཅིག་དཀའ་ངལ་དེ་ཚོར་མ་སོང་། ད་རྗེས་མ་ལོ་མཐོ་སློབ་ཕལ་ཆེར་ལོ་བདུན་བདུན་ཅིག་རྒྱུགས་སྤྲོད་བཏང་། ཨ་ནི་གཞུང་ཆེན་ལོ་ད་14 15་ཅིག་ད་གཉིས་ཀ་མཉམ་དུ་བྱས། ཨ་ནི་འདི་སྒང་ལ་ཟུར་ལ་ལས་ཀ་འདྲ་བོ་ཅིག་བྱས། ཨ་ནི་ཞོར་དུ་མཉམ་པོ་ང་ནད་པ་དེ་ཚོ་སྐད་སྒྱུར་དང་ནད་གཡོག་མང་པོ་ཅིག་འགྲོ། དེ་བྱེད་དུས་ངས་དཀའ་ལས་ཨོ་ཙི་ཅིག་བརྒྱབ་བཞག་འདུག་ཡིན་ན་ཡང་ད་འདི་ངས་གི་ག་རེ་ཟེར་བ་རེད། དཀའ་ལས་རྒྱག་ཡ་དེ་འདི་ཤེས་དགོས་ཡ་དེ་མི་གཞན་པ་བྱས་ན་ང་རང་གི་སོ་སོ་ལ་སྤྲོ་བ་དང་དགའ་བ་ཡོད་ན། ཨ་ནི་དཀའ་ལས་འདི་ཚོར་གི་མི་འདུག་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། འོ་འདི་བྱས་ནས་ང་ཕལ་ཆེར་ཡོང་ས་གཙོ་བོ་འདྲ་བོ་ཅིག་འདི་འདྲས་བྱས། ཨ་ནི་སོ་སོའི་གི་སེམས་ཐག་འདྲ་བོ་ཆོད་པ་བྱས་ནས་འདི་འདྲས་ཅིག་ཆགས་སོང་། ལགས་སོ། ད་ང་ཚོ་གི་ནང་པ་གི་གསུང་གི་ནང་ལ་བརྩོན་གང་དགེ་ལ་སྤྲོ་བ་དགོས་ཟེར་ནས་ཅིག་དངོས་གནས་གི་ད་སྤྲོ་བའི་སེམས་ཁྱད་པར་ཅན་དེ་ཁོ་བརྩོན་འགྲུས་ཀྱི་ངོ་བོ་ལ་ངོས་ཟིན་པ་དེ་སེམས་ཀྱི་སྟེང་གི་ཅིག་དགའ་སྤྲོ་འདི་ཤེས་ཏེ་དེང་སང་སློབ་སྦྱོང་བྱེད་མཁན་ངོས་ནས་ནང་པའི་གལ་ཆེན་པོ་བརྩི་གི་འདུག་བ། དེ་ནས་ཁྱེད་ཀྱིས་ཡང་དེ་རེད། ཁྱད་པར་དུ་དེ་གི་ཡེ་ཤུ་ཆོས་ལུགས་ལ་སློབ་སྦྱོང་བྱེད་ཟེར་བ་དེ་ལག་ཆ་ལེན་ཟེར་བ་ཞིག་ཡོད་རེད་བ། ད་དེ་དཔེར་ན་ཐའེ་ཝན་ལ་ཡང་འཛམ་གླིང་རང་བཞིན་གྱི་ད་རྒྱལ་སྤྱི་གི་ནང་པའི་དེ་ནས་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་ཚོགས་པ་ཆེ་ཤོས་ཚི་ཅི་ཟེར་བ་ཞིག་ཡོད་རེད་བ། དེ་འདྲ་བོ་ཡིན་ན་དེ་ཚི་ཅི་གི་ཨ་ནེ་དེ་སྔ་མོ་སྔ་མོ་དང་པོ་གི་ལོ་འགོ་འདྲ་བོ་དེ་ཡེ་ཤུ་དེ་ཚོ་གི་པའི་རོགས་པ་བྱེད་གི་འདུག་ང་ཚོ་ནང་པ་དེ་ཚོ་གི་བྱེད་ཐུབ་གི་མི་འདུག་ག་རེ་ཡིན་ན་བསམ་ནས་དེ་མི་འདྲ་བ་ཞིག་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་གི་ཁོ་ནང་པ་ཁོ་རང་ལྟ་གྲུབ་ཉམས་ལེན་ལ་སོགས་པ་ཡང་ངོས་གཞན་གྱི་པ་དེ་མ་འདྲ་བ་ཡོད་རེད་དེ། ཡང་སྤྱིར་བཏང་གི་དེ་གི་སྤྱི་ཚོགས་ཞབས་ཞུ་ལ་སོགས་པ་ཐོག་ནས་ཞན་ཆ་ཡོད་པ་དེ་ངོས་བཟུང་ནས་དེ་ནས་བཟུང་སྟེ་མི་འགོ་བཙུགས་ཡིན་ལ། ད་དེང་སང་རྒྱལ་སྤྱི་དང་ནང་པའི་ཚོགས་པ་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཕལ་ཆེར་ཆེ་ཤོས་ཡིན་གྱི་རེད། མཉམ་འབྲེལ་རྒྱལ་ཚོགས་ལའང་མཉམ་འབྲེལ་བྱས་ནས་འགྲོ་ཐུབ་མཁན་འདི་རེ་རེད་འདུག་བ། དེ་འདྲ་ཡིན་དུས་ཀྱི་ཁོང་ཚོ་གི་ས་ན་ལག་ཆ་ཡང་ཏན་ཏན་ལེན་གྱི་ཡོད་ས་རེད་བསམ་གྱི་འདུག་དེ་ནང་བཞིན་ཅིག་ད་ད་ལྟ་ཁྱེད་ཀྱི་སོ་སོ་རང་ངོས་ནས་དགའ་མོས་ཡོད་པ་ཙམ་དུ་མ་ཟད་ང་ཚོ་ལག་ལེན་གྱི་ཐོག་ནས་ཕྱོགས་གཅིག་ནས་གདན་ས་གི་དེ་གི་ད་སློབ་གཉེར་དེ་དཔེ་མི་སྲིད་པའི་གུ་ལྗིད་མོ་རེད་བ། ང་ཚོ་ཕ་གི་བཤད་སྟངས་ཡིན་ན་དེ་འདྲའི་རེད། དེའི་ཐོག་ལ་མཐོ་སློབ་ཅིག་འགྲིམ། དེ་གཉིས་ཀ་མཉམ་དུ་ཡིག་ཚད་ཅིག་བཏང་དུས་དེ་ལས་སླ་བོ་མ་རེད་བསམ་གྱི་འདུག་དེ་ལག་ལེན་གྱི་ཐོག་ནས་ཡང་ང་ཚོ་ལ་སེམས་འགུལ་ཐེབས་དགོས་པའི་ཁྱེད་ཀྱི་ཡང་སྐུ་ཚེ་གི་འགྲུལ་བཞུད་ཀྱི་ཆ་ཤས་གཅིག་རེད་བསམ་གྱི་འདུག་ད་ ད་ཡིན་ནའང་དེ་དང་མཉམ་དུ་ཡང་ཁྱེད་ཀྱི་སྤྱིར་བཏང་གི་བཀའ་བརྒྱུད་ལ་ཡར་མར་ཕེབས་པ་དང་ཅིག་ག་དུས་དགོས་ན་རོགས་པ་བྱེད་ཡ་དང་ཡང་ཅིག་ཁོ་རང་ཡིན་ཅིག་སིས་ཊམ་ཟེར་གི་འདུག་བ། ད་དེ་ང་མ་ལག་ཚང་བའི་སྒོ་ནས་ཡང་ཅིག་དེ་གི་གཞན་ཕན་གི་ཐེབས་རྩ་གི་ཐོག་ནས་རོགས་པ་བྱེད་ཡ་ནི་རྦད་དེ་ཁོ་རང་གནས་སྟངས་དང་ཕུགས་རྒྱང་རིང་པོ་གི་ལས་ཀ་གི་ངོ་བོ་མི་འདྲ་བ་ཡིན་དུས་གི་ཁྱེད་ཀྱི་མཐའ་མ་དེ་ལ་ད་ལྟ་གཞན་ཕན་ཐེབས་རྩ་གི་ཚོགས་པ་དེ་བཙུགས་ནས་དེ་ནས་དེའི་གི་ཚོགས་གཙོ་གནང་བ་ལ་སོགས་པ་བྱུང་འདུག་ད་དེ་གཞན་ཕན་ཐེབས་རྩ་ཟེར་བ་དེ་ཁྱེད་ཀྱིས་བཙུགས་རེད་ད་ཡང་གཞན་པ་གིས་བཙུགས་གི་ག་རེ་རེད། དེའི་ནང་ལ་ཞུགས་ནས་ཕྱག་ལས་གནང་སྟངས་ཀྱི་བརྒྱུད་རིམ་དེ་ཅིག་གསུང་རོགས། ལགས་སོ། ད་དེ་གཞན་ཕན་ཐེབས་རྩ་ཟེར་དེ་རྩ་བའི་ད་ང་རང་བྱས་ཨ་ནི་ང་དང་ད་གྲོགས་པོ་བློ་མཐུན་གདན་སའི་གྲྭ་པ་གསུམ་ཅིག་ཡོད་རེད། གསུམ་བཞི་ཅིག་ཡོད་རེད། ཨ་ནི་དེང་རབས་ཀྱི་ད་ང་ཚོ་མཐོ་སློབ་འགྲོ་བསྡད་མཁན་གྱི་ད་ཕྲུ་གུ་གསུམ་བཞི་ཅིག་བྱས་ང་ཚོ་མི་བདུན་ཅིག་གིས་སྤྱི་བཏང་2014ཟེར་བ་ནས་ད་ང་དེ་སྤྱི་ཚོགས་ཞབས་ཞུ་ལ་སྤྲོ་བ་ཡོད་པ་དེ་ཁོ་རང་ཚོ་བྱས་ནས་ཁྱེད་རང་གིས་འདི་འདྲ་ཅིག་བྱས་པ་ཡིན་ན་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱེད་རང་གཅིག་པོ་གིས་ད་འདུག་སེ་སྙོབ་ཡ་གལ་ཡོད་མ་རེད། ཚོགས་པ་འདྲ་བོ་ཅིག་བཙུགས་འདི་འདྲ་བྱེད་ཐུབ་ན་མ་འོངས་པ་ཕན་ཐོགས་ཆེ་ཡ་ཡོང་གི་རེད་ཟེར་ཁོ་རང་ཚོས་འདི་འདྲ་ཅིག་སྐུལ་མ་འདྲ་ཅིག་བཏང་། ང་རང་གིས་འདིའི་སྒང་ལ་འཆར་གཞི་བཏོན་པ་ཡིན། ད་སྔ་སང་སེ་བཙུགས་བཞག་ན་གདན་སའི་ནང་ལོགས་ལ་ཅིག་སློབ་སྦྱོང་བྱེད་ཡ་རེད། ད་ག་རེ་ཡིན་ན་རེད། མང་པོ་ཅིག་ལ་གཏུག་དགོས་ཡ་གང་ཞིག་ལ་སོ་སོ་ཡང་ཅིག་གནད་དོན་ཅན་མང་པོ་ཅིག་ལ་བརྟེན་དགོས་འདུག་བསམ་པ་ལ་ད་འདུག་སེ་བྱས་ནས་2021ཟེར་བ་དེ་ལྷག་པ་རེད། ད་2021ལོ་ལ་ང་ཚོ་ད་ང་འདྲ་བོ་ཡིན་ན་ད་ཅིག་སྟབས་མ་ལེགས་པ་དེ་ལ་སྟབས་ལེགས་པ་འཁེལ་བ་འདྲ་བོ་ཅིག་ཨ་ནི་ང་ཚོ་འདི་ཏོག་དབྱིབས་ནད་ལོ་དེ་སླེབས་པ་ལ་རྐྱེན་ངན་གྲོགས་འཆར་འདྲ་བོ་ཅིག་བྱས་ནས། ཨ་ནི་ཏོག་དབྱིབས་ནད་ལོ་སླེབས་ནས་ད་མའི་སོར་ལ་དཀའ་ངལ་ཆེ་ཤོས་དེ་ང་ཚོ་སློབ་ཕྲུག་དེ་ཚོ་ཁྱིམ་བདག་གིས་ཕུད་ནས་བསྡད་ས་མ་རེད། ཨ་ནི་ཡར་མར་འགྲིམ་འགྲུལ་བྱེད་ས་ཡོད་མ་རེད། ད་ནང་བཞིན་ང་ཚོ་འདི་ནས་ང་འདི་ད་སེ་ར་བྱེས་ངོས་དང་བླངས་ཀྱི་གྲྭ་ཡིན་དུས་མ་གི་ལ་ནད་གཡོག་བསྡད་ས་མེད། ཨ་ནི་ང་ཚོ་ཚོགས་པ་ཅིག་བཙུགས་ཡག་གི་འཆར་གཞི་ཡོད་དེ་ད་དེ་དུས་ང་ཚོ་མཉམ་པོ་བྱས་ནས་ཕལ་ཆེར་ང་ཚོ་ཉི་མ་བཞི་ལྔ་ནང་ན་ཐག་བཅད་ནས་ཚོགས་པ་འདི་བཙུགས། ཨ་ནི་འདུག་བྱས་ནས་ད་འཆར་གཞི་འདྲ་བོ་སྔོན་མ་སྐད་ཆ་ཅིག་ཡོད་རེད་མ་གཏོགས་དམིགས་བསལ་གང་ཡོད་མ་རེད། ཡིན་ན་ད་དཀའ་ངལ་དེ་ཁོང་ནས་སོ་སོ་གི་ད་སྔོན་མ་ནས་འཆར་གཞི་ཅིག་ཡོད་རེད། ད་འཛིན་གྲྭ་གི་ཆ་ནས་ཡར་སླེབས་པ་རེད། ལོ་གི་ཆ་ནས་ཡར་སླེབས་འགྲོ་གི་རེད། འདི་བྱས་དུས་ད་ཕལ་ཆེར་དུས་ཚོད་དེ་ཏག་ཏག་འདི་འདྲ་ཅིག་ལ་ཡིན་ས་རེད་བསམ། ཐག་བཅད་ནས་ད་བཙུགས་ཡ་དེ་གཙོ་བོ་ང་ཚོ་གྲོགས་པོ་བློ་མཐུན་དེ་ཚོ་མཉམ་འབྲེལ་བྱས་ནས་བཙུགས། ཁོང་རྣམ་པ་ཚོས་ང་ལ་ད་ཅིག་འགོ་བཙུགས་ཚར་ཟིན་ཡོང་དུས་ཚོགས་པ་དེ་རྒྱ་གར་གཞུང་གི་ཁྲིམས་མཐུན་དང་དེབ་སྐྱེལ་མང་པོ་ཅིག་བྱེད་དགོས་དུས་ཁྱེད་རང་དྲག་གི་རེད། དེ་ལམ་ཅིག་མ་ཤོར་བ་དེ་ཁྱེད་རང་གི་འགན་ཁུར། རྩ་བའི་ཕྱོགས་གྲྭ་ཚང་གི་ད་དུས་ཕྱག་ལས་མང་པོ་ཅིག་ཡོད་དུས་དཀའ་ལས་ཡོད་རེད། ད་ཁྱེད་རང་འགན་འཁུར་དགོས་རེད་ཟེར་བ་ནང་བཞིན་ད་སོ་སོ་གི་དུས་སུ་འགན་འཁུར་ནས་ད་ལྟ་ཚོགས་པ་འདྲ་བོ་ཡིན་ན་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ད་ཚོགས་པ་ཚད་ལྡན་ཅིག་དུས་ཆགས་བསྡད་པ་འདྲ་བོ་ཅིག་དུས་རེད། ལགས་སོ། དེ་ཡིན་ན་ད་ལྟའི་བར་དུ་ད་དེ་གི་ཚོགས་པ་དེ་རང་གི་མཚན་ཐོག་ནས་གཙོ་བོ་གི་ཕྱག་ལས་འདྲ་བོ་ག་འདྲ་བྱེད་ཐུབ་ཡོད་རེད་ད། ལགས་སོ། ད་དེ་ང་ཚོའི་ཚོགས་པའི་དམིགས་ཡུལ་གཙོ་བོ་དེ་གསུམ་ཅིག་ཟིན་པ་རེད། གཅིག་དེ་ཤེས་ཡོན་རེད། གཅིག་དེ་འཕྲོད་བསྟེན་རེད། ཨ་ནི་གཅིག་དེ་སྤྱི་ཚོགས་བདེ་དོན་ཟེར་ནས་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་དབུལ་པོ་ལ་རོགས་པ་བྱེད་ཡ་འདི་རེད། ལགས་སོ། དེའི་ནང་ལོགས་ནས་ད་དཔེར་ན་འཕྲོད་བསྟེན་དང་ཤེས་ཡོན་འདྲ་བོ་བྱས་ན་ང་ཚོ་འགྲོ་བ་མི་ཞིག་སྐྱེས་དུས་ཙམ་པ་ལ་ད་ད་གིན་ཁྱེད་ཀྱིས་ད་ལྟ་འདི་ག་རེ་ཟེར་བ་རེད། ཐ་སྙད་བེད་སྤྱོད་གཏོང་བ་ནང་བཞིན་འདབ་གཤོག་གཉིས་ལྡན་ཟེར་ཡ་དེ། ང་ཚོ་འགྲོ་བ་མི་ཞིག་སྐྱེས་འོང་དུས་ཙམ་པ་ལ་དབང་ཆ་འདྲ་མ་སོང་འདབ་གཤོག་གཉིས་དགོས་ཡ་དེ་ཤེས་ཡོན་དེ་དང་འཕྲོད་བསྟེན་དེ་གཉིས་མེད་དུ་མི་རུང་བ་ཅིག་རེད་བསམ་ནས་ང་ཚོ་དམིགས་ཡུལ་འདི་གསུམ་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ནས་ད་ལྟ་བར་དུ་ང་ཚོས་ད་ཤེས་ཡོན་གྱི་ཕྱོགས་ལ་རོབ་ཙམ་ཅིག་ཞུས་ན། མ་གི་ལ་ང་ཚོའི་གི་ཅིག་སློབ་ཕྲུག་བསྡད་མཁན་ད་ལྟ་ད་27 28ཅིག་འདུག་སེ་ཡོད་རེད། ཨ་ནི་མའི་སོར་ལ་དེ་འདྲའི་སློབ་ཕྲུག་རུག་རུག་བྱས་ནས་བསྡད་ས་མེད་པའི་ཁ་ལག་དང་ཨ་ནི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་ངོ་བོ་དེ་སོ་སོ་བོད་མི་རུག་རུག་བྱས་ནས་བསྡད་ཐུབ་ན། ཨ་ནི་ཅིག་ཡག་ག་ཡོད་པ་དང་ཨ་ནི་སྔོན་མ་འདི་འདྲའི་གི་ཅིག་མ་གི་མེད་པའི་དཀའ་ངལ་བྱུང་པ། ང་རང་འདྲ་བ་ནི་2017 18 16 17འདི་བ་ནས་ད་མ་གི་སློབ་ཕྲུག་ཚོགས་པའི་འགན་འཁུར་མཁན་དེ་ཚོ་འབྲེལ་བ་བྱས་ནས་སོ་སོ་གི་དུས་དུ་རོགས་པ་བྱས་མྱོང་ས་དེ་འདྲ་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་བྱས་ནས་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་ཕྲུ་གུ་དེ་ཚོ་བཞུགས་ས་གཅིག་ཡོད་རེད། ལགས་སོ། ཨ་ནི་མཐོ་སློབ་ཁག་ལ་ཕྲུ་གུ་ད་ཡར་ཚུད་མ་ཐུབ་པའི་གི་དཀའ་ངལ་འཕྲད་ན་ང་ཚོའི་ངོས་ནས་རོགས་པ་བྱེད་བཞིན་པའི་ཕྲུ་གུ་ག་ལ་གང་འཚམ་ཅིག་ཕལ་ཆེར་བརྒྱད་དགུ་ཞིག་ཡོད་པ་རེད། ད་རྐུབ་བཀྱག་རག་མ་རག་དེ་ནས་གལ་ཆེ་ཤོས་གཅིག་ལ་ད་རྒྱ་གར་སྨན་པའི་རྐུབ་བཀྱག་རག་སོང་མཁན་ཅིག་གིས་ང་ཚོའི་མ་གིའི་རྩ་བའི་སློབ་ཕྲུག་སོ་སོ་གི་མཐུན་རྐྱེན་རེད། ག་རེ་ཟེར་ད་བརྩོན་འགྲུས་དང་འདི་བྱས་ཨ་ནི་ཕ་གིའི་དགེ་རྒན་རེད། ཕ་མའི་རྒྱབ་སྐྱོར་རེད། ང་ཚོ་གཟུངས་སྔགས་འདི་ང་ཚོ་ཡིན་ད་ལབ་ཡ་ཡོད་མ་རེད་དེ། ཡིན་ན་ང་ཚོའི་ངོས་ནས་ན་སློབ་ཕྲུག་འདི་ཚོ་ལ་ཅིག་སེམས་ཁུར་ཆེན་པོ་ལེན། སེམས་ཤུགས་སྤར། ཨ་ནི་ཞལ་ལག་ཡིན་ན་མ་རག་ན་བཟོ། ཡང་མིན་ན་ཟུར་དུ་ཉར་འདི་འདྲས་བྱས་ནས་ད་བྱས་པའི་བྱས་ནས་ཕྲུ་གུ་ང་ཚོ་ད་ལྟ་རོ་ཡིན་ཕལ་ཆེར་རྒྱ་གར་གྱི་སྨན་པའི་གི་རྐུབ་བཀྱག་རག་ཕྱིན་ཀྱང་ཕྲུ་གུ་བརྒྱད་དགུ་ཞིག་ཡོད་པ་རེད། ད་ལོ་གཉིས་གསུམ་མི་ཚོ་འགྲོ་ཡོད་མ་རེད། ད་འདི་ཆ་ཚང་ང་ཚོའི་ཤེས་ཡོན་གྱི་སྡེ་ཚན་གཅིག་རེད། ད་དེ་ལས་གལ་ཆེ་བ་གཅིག་ལ་ང་ཚོ་མཐོ་སློབ་ཁག་དང་ཟུང་འབྲེལ་བྱས་ནས་ཨ་ནི་ཚོགས་འདུ་དེ་འདྲ་གནའ་དེང་ཤེས་ཡོན་གྱི་ཅིག་བགྲོ་གླེང་བྱེད་ས་གི་དཔེར་ན་གོང་ས་མཆོག་གི་ནམ་རྒྱུན་སེམས་ཀྱི་འཕྲོད་བསྟེན་ཟེར་ཡ་དེ་འདྲ་ཨི་མོ་ཤན་ཧའི་ཇིན་ཟེར་གི་ར་ཡིན་གྱི་སྒང་ནས་འདི་འདྲའི་གི་བགྲོ་གླེང་གཅིག་ད་ནང་བཞིན་ཅིག་རྒྱ་གར་གནའ་བོའི་རིག་གཞུང་དེ་སླར་གསོ་བྱས་ཏེ་ཡང་རྒྱ་གར་གྱི་ནང་པའི་གདན་སའི་ཁག་ལ་ཕར་ཟུང་འབྲེལ་བྱེད་ཡ་བྱེད། ཨ་ནི་གོང་ས་མཆོག་གི་གསུང་དེ་འདྲ་གོ་བདེ་བོ་བདེ་བོ་དེ་འདྲའི་ཅིག་མཐོ་སློབ་ཁག་དང་ཟུང་འབྲེལ་བྱས་ནས་ཡུལ་མིའི་སྐད་ལ་སྦྱར་ནས་མཐོ་སློབ་ལ་བཀྲམ་ཡ། གལ་ཆེ་ཤོས་དེ་ཨ་ནི་ནང་པའི་ཆོས་ཕྱོགས་དང་འབྲེལ་བ་ཡོད་ཕྱོགས་དེ་འདྲ་བྱས་ནས་ཕ་གི་ཉམས་ཞིབ་ཀྱི་ང་ཚོ་ག་རེ་ཟེར་ར་དཔེ་ལྟ་ས་ཟེར་རེད། རི་ཕ་རེན་སི་བུག་འདི་འདྲ་བྱས་ནས་གོང་ས་མཆོག་གསུང་རྩོམ་113་ཅིག་ད་མེ་སོར་གཙུག་ལག་སློབ་གཉེར་ཁང་སློབ་གཉེར་ཁང་རྙིང་པ་སྐད་གྲགས་ཆེན་པོ་རེད། འདི་ཚོའི་ནང་ལོགས་ལ་བཞག་ཐུབ་པ། ད་འདི་ཆ་ཚང་ང་ཚོའི་ཤེས་ཡོན་གཅིག་ཆགས་ཡོད་རེད། ལྷག་དོན་དུ་ཉི་མ་ང་རང་གི་བསམ་བསྡད་ཡ་གཅིག་ག་རེ་ཟེར་ན། ད་ང་ཚོ་སྦེལ་ཀོ་པི་འདི་མི་ལོ་60་ནང་ལོགས་ལ་ཤེས་ཡོན་གྱི་ཁ་ལ་འབྲེལ་བ་དེ་ཞན་པོ་འདྲ་ཅིག་སོ་སོ་ཚོར་བསྡད་ཀྱི་ཡོད། ཨ་ནི་ཚོར་ནས་བཤད་ས་ལ་བཤད་མྱོང་། ད་མ་བྱེད་དུས་ད་ལྟ་སོ་སོ་གི་ཚོགས་པ་འདི་གི་མིང་ཐོག་ནས་ཨ་ནི་འཕགས་བོད་གཞོན་སྐྱེས་ཀྱི་བགྲོ་གླེང་ཟེར་ལ་ནི་ད་ན་ནིང་ང་ཚོ་ཅིག་ཚོགས་པ་རེད། དེ་ལ་བརྟེན་ནས་རྒྱ་གར་གྱི་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་ལ་ང་ཚོ་འབྲེལ་བ་བྱེད་མཁན་བྱུང་སོང་། ཧང་སང་ཡ་ཡག་པོ་འདུག་ཟེར་ནས་ང་ཚོ་མཉམ་པོ་མཉམ་ལས་ད་ལོ་ག་ལ་གང་འཚམ་བྱས་ཡོད་རེད། ཨ་ནི་འཕགས་བོད་གཞོན་སྐྱེས་ཀྱི་བགྲོ་གླེང་འདིའི་ནང་ལོགས་ལ་ཕྲུ་གུ་གི་མདུན་ལམ་འཚོལ་སྟངས། ཨ་ནི་ང་ཚོ་ཅིག་གི་ཕྱི་དངོས་པོ་གི་ཤེས་ཡོན་སྦྱངས་པའི་ནང་དུ་ནང་སོ་སོ་གི་ཅིག་སེམས་ཁམས་སྒང་ལ་ག་རེ་ཡོད་མེད་དེ་འདྲའི་སྒང་ལ་ང་ཚོས་བགྲོ་གླེང་གོ་སྒྲིག་ཞུ་ཡ། ད་ང་ཚོ་གཙོ་བོ་འགྲོ་ཤེས་ཡོན་སྒང་དེ་ཡིན། ཨ་ནི་འཕྲོད་བསྟེན་གྱི་ཐད་ལ་ད་ང་ཚོའི་ནད་པ་ཟླ་བ་རེ་རེ་ལ་ཕལ་ཆེར་ནད་པ་ད་ཟླ་བ་སྔོན་མ་གཉིས་དེ་བྱས་ན་ནད་པ་82་ཅིག་ལ་རོགས་པ་བྱེད་དགོས་རེད། ཁ་ཤས་གསུང་ཆོས་ཀྱི་རོགས་པ། ཁ་ཤས་ཅིག་མ་གི་བཞུགས་ས་ཆ་ཚང་ཡོད་རེད། ཁང་པ་བསྡད་ས་བྱས། ཨ་ནི་ཞལ་ལག་བཟོ་ས། སོ་སོ་ཞལ་ལག་བཟོ་མ་ཐུབ་ན་ཨ་ནི་སྤྱི་ཐབ་ཁང་གི་དུས་སུ་ཞལ་ལག་མཆོད་ཆོག་ཡ། འོ་འདི་འདྲའི་བྱས་ནས་ང་ཚོ་བཞུགས་མཁན་གྱི་ནད་པ་34་བྱས། ཁྱོན་བསྡོམས་ནས་ནད་པ་82་ད་ཟླ་བ་སྔོན་མ་དང་ཟླ་བ་འདིའི་རྗེས་མ་ད་ཟླ་བ་ཁ་ཤས་རིང་འདི་འདྲའི་བྱས་ཏེ་འདི་ང་ཚོའི་འཕྲོད་བསྟེན་སྒང་གཅིག་རེད། གཉིས་པའི་ཆ་ནས་ང་ཚོས་ཅིག་ཡང་མ་གི་ལ་ནད་པ་ཛ་དྲག་དེ་འདྲ་ཁྲག་ཡོང་མ་ཡོང་དེ་འདྲ་བྱས་ཏེ་ཕལ་ཆེར་ལོ་རེ་རེ་ང་ཚོ་ནད་པ་120་30་འདི་འདྲའི་ཅིག་ལ་ཕལ་ཆེར་ཁྲག་ཁོ་རང་གི་སྦྱིན་པ་བཏང་ཡག་གི་ས་གནས་ཡུལ་མི་དང་མཉམ་པོ་ཟུང་འབྲེལ་གྱི་ཐོག་ནས་རོགས་རམ་བྱེད་ཡ། ད་འདི་འཕྲོད་བསྟེན་གྱི་ལས་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སྤྱི་ཚོགས་བདེ་སྡུག་གི་ལས་གཞི་ཐོག་ནས་ང་ཚོ་དབུལ་པོ་ལ་ཨ་ནི་ཅིག་ཟས་ཀྱི་སྦྱིན་པ་བཏང་ཡ། ད་ག་ནང་བཞིན་གོས་ཀྱི་སྦྱིན་པ་བཏང་ཡ། ཨ་ནི་ད་ག་ནང་བཞིན་ཅིག་ས་གནས་སྐྱོ་ཁག་གི་སློབ་གྲྭ་ཆུང་ཁག་དེ་ཚོ་ལ་ཡང་ང་ཚོས་མཐུན་འགྱུར་རོགས་རམ་བྱེད་ཡ། ད་འདི་འདྲ་འདྲ་བོ་ཅིག་བྱས་ནས་ང་ཚོའི་ལས་གཞི་འགྲོ་བསྡད་ཡ་དེ་ད་ག་རེ་ཟེར་དགོས་རེད། སྡེ་ཚན་འདྲ་བོ་གསུམ་ལ་བགོས་ན་དེ་རེད། འདི་གསུམ་པོ་དེ་ད་ཚོགས་པ་ཁོ་རང་སྤྱིར་བཏང་ལོ་གསུམ་བཞི་གསུམ་མ་ཙམ་ཅིག་བྱས་པ་ཡིན་ན་ལས་གཞི་དེ་ཏོག་ཙམ་ཡག་པོ་སྙོབ་ཐུབ་པ་དང་། མ་འོངས་པ་ཡིན་ན་ད་ཅིག་ཤུགས་རྒྱག་ཡག་གི་དུས་ཚོད་འདྲ་བོ་ཅིག་འདུག་སེ་བྱས་ནས་ང་ཚོ་ཆ་ཚང་མཉམ་རུབ་བྱས་ནས་བྱེད་བསྡད་ཡོད་རེད། ལགས་སོ། དེ་ནས་ད་ཚོགས་པ་དེ་སྤྱིར་བཏང་གི་ལོ་གཞོན་གཞོན་ཞེ་པོ་རེད་འདུག་ད་ད་ལྟ་ཅིག་ད་ང་ཚོ་ནམ་རྒྱུན་བྱ་སྟངས་ཡིན་ན་ཅིག་གནང་ཟིན་པ་ལས་གནང་རྒྱུ་མང་བ་དེ་ལྷག་བསྡད་ཡོད་པ་ཞིག་དང་། དེ་ལྟར་དུ་ཡིད་ཆེས་བྱས་ནས་པར་དེ་ཅིག་དམིགས་ཡུལ་དང་ཐུགས་རྗེ་ཆེན་པོ་གི་སྒོ་ནས་ཅིག་ག་རེ་ཟེར་དགོས་རེད། མདུན་སྐྱོད་གནང་དགོས་པ་ཞིག་ཏན་ཏན་རེད་བསམ་གྱི་འདུག་ཡིན་ན་ཡང་ད་ད་ལྟའི་ཆ་ལ་ད་དངོས་སུ་ལོ་གསུམ་གྱི་ནང་གི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་དང་ཅིག་དམིགས་འཛུགས་གནང་ནས་ད་གི་ཕྱག་ལས་གནང་ས་གི་དེ་ཚོ་ཚང་མ་དེ་ཧ་ཅང་གི་ཞིག་གནད་དུ་སྨིན་པོ་དང་ནི་ཅིག་དེ་དེ་འདྲའི་རེད་བསམ་འདུག་ཁྱད་པར་དུ་ཁྱེད་ལྟ་བུ་ཡིན་ན་ད་གྲྭ་པ་གྲྭ་རྐྱང་ཟེར་བ་དེ་རེད་བ། ང་ཚོ་གདན་ས་གི་ད་དེ་གི་ཁྱེད་དེ་འདྲ་ཡིན་དུས་དེ་དེ་ལ་ཡང་དཔལ་འབྱོར་ཅིག་དགོས་ཀྱི་རེད་བ་ལགས། ད་དེ་དཔལ་འབྱོར་ཟེར་བ་དེ་ཡང་ཁྱེད་རྣམ་པས་གི་ག་འདྲ་བྱས་ནས་དེ་ལ་ཡོང་གི་ཡོད་རེད། ལགས་སོ། ད་འདི་ང་ཚོ་ངའི་གྲོགས་པོ་རྒྱ་གར་ཞིག་ཡོད་རེད། ཁོས་ང་ལ་ཁ་ཚ་ཚ་ལབ་རེད། བསོད་ནམས་ཟེར། ཁྱེད་རང་གིས་བུ་ལོན་ལེན་ནས་མི་ལ་ཞབས་ཕྱི་ཞུ་རོགས་པ་བྱས་ཏེ་ཆོག་མི་སྲིད་ཡོད་མ་རེད། འོ་འདི་འདྲ་ལབ་ཡོད་རེད། ད་ལྟ་ང་ཚོ་སྤྱིར་བཏང་ཚོགས་པ་ཁོ་རང་གི་དཔལ་འབྱོར་གྱི་གནས་བབ་བྱས་པ་ཡིན་ན། ང་ཚོ་ཐོག་མར་ཁང་པ་དེ་ལེན་ནས་འདུག་བྱེད་དུས་བུ་ལོན་རང་བྱས་ནས་སོ་སོས་ངོ་ཤེས་པ་བཙལ་ནས་ད་དཔེ་ཆ་ཕལ་ཆེར་ང་ཚོ་འབུམ་57་ཅིག་འདུག་བྱས་ནས་གཡར། ཨ་ནི་མ་གི་ས་གནས་ཀྱི་ད་ལྟ་ཁང་པ་དེ་ཁང་མིག་31་ཅིག་ཡོད་རེད། འདི་ལེན། དེའི་ནང་ལོགས་ལ་ད་འདུག་ཞབས་ཕྱི་ཞུ་སྐབས་དེ་དུས་ཛ་དྲག་བྱས་ཨ་ནི་འདུག་བྱས་པ་རེད། རྗེས་མ་སོ་སོ་གི་ཅིག་ད་དངོས་གནས་སྤྱི་ཚོགས་ལ་ཕན་ཅིག་ཐོགས་ཀྱི་ཡོད་ན། ཨ་ནི་རྒྱུན་སྐྱོང་ཡ་ཅིག་ཕན་ཅིག་ཐོགས་ཀྱི་མེད་ན་ཡང་ཚོང་ལས་ཀྱི་ངོ་བོ་རོགས་ཅིག་བསྒྱུར་བྱས་ན་དངུལ་དེ་ད་འགྲིག་འགྲོ་བསམ། ད་བློ་ཁོག་གཙང་ནས་ང་ཚོ་ཅིག་བྱ་བ་ཅིག་བྱས་ན་བློ་ཁོག་ཆེ་ཙམ་བྱེད་དགོས་ལབ་ཡ་ཡོད་ར། འོ་འདི་བྱས་ནས་བློ་ཁོག་བྱས་ནས་ད་འདུག་སེ་འགྲོ་བ་རེད། ཡིན་དུས་ཙམ་པ་ད་ལྟ་ང་ཚོ་དཔལ་འབྱོར་གྱི་ཆ་ནས་དངོས་གནས་སྦྱིན་བདག་ཆེ་ཁག་དང་ཡོང་ཁག་ཆེན་པོ་རེད། དེ་འདྲ་དམིགས་བསལ་གང་ཡོད་མ་རེད། ད་དུང་ང་ཚོ་བུ་ལོན་འདྲ་བོ་ཡིན་ན་སྤྲད་ཐུབ་ཡོད་མ་རེད་ལ། ད་ལྟ་ད་ཅིག་ཡར་མར་འབད་བརྩོན་བྱས་ནས་གང་ཐུབ་ཐུབ་ཅི་ཅི་རག་རག་བྱས་ནས་བྱེད་བསྡད་ཡོད་རེད། ཨ་ནི་རོགས་ཚོགས་ཁག་མང་པོ་ཅིག་ལ་ཞུ་བའི་ནང་ལོགས་ནས་ད་ད་ལོ་འདྲ་བོ་ཡིན་ན་ང་ཚོ་ཚོགས་པ་ཏོག་ཙམ་ཅིག་རྙིང་པ་འདྲ་ཅིག་བྱས། ཨ་ནི་འདུག་སེ་བྱས་དུས་རོགས་ཚོགས་ཁག་ནས་ད་ཁྱོན་བསྡོམས་ནས་འབུམ་12་ཅིག་འདི་འདྲ་ཅིག་ནས་རག་ཡོད་རེད། དེ་མ་གཏོགས་གཞན་ང་རང་ཚོ་རང་གིས་ད་ དང་དུ་བླངས་བྱེད་དགོས་རེད། ཕྱོགས་གཞན་པ་ཅིག་ནས་ང་ཚོ་སློབ་ཕྲུག་དེ་ཚོ་ལ་ས་གནས་ཁོ་རང་གི་ད་ལྟ་ཟས་སོགས་དང་འགྲོ་སོང་ལས་བསྡད་ས་ལས་50%་དེ་ལེན། 50%་དེ་ཚོགས་པ་ཆེ་ཆག་བྱས་ནས་འདིའི་གི་མ་གི་ནད་པ་ནད་གཡོག་འགྲོ་མཁན་དང་ཨ་ནི་ཅིག་མ་གི་ཁོ་རང་སྐོར་ར་རྒྱག་ཡ་དེ་བྱས། འོ་འདུག་སེ་བྱས་ནས་སྐོར་ར་རྒྱག་དེ་ཡོད་རེད། དེ་མ་གཏོགས་དཔལ་འབྱོར་གྱི་ཆ་ནས་ད་ལྟ་དམིགས་བསལ་གྱི་རྒྱབ་རྟེན་ཆེན་པོ་འདྲ་བོ་དང་དེ་འདྲ་གང་ཡོད་མ་རེད། ཡིན་ན་ཡང་ངའི་ཚོགས་པའི་གི་ཚོགས་མི་དེ་ཚོ་མཚམས་མཚམས་ང་ལ་འདྲི་ལབ་ཀྱི་རེད། ཚོགས་གཙོ་ཁྱེད་རང་གིས་གཅིག་བྱས་ན་མ་གཏོགས་ད་ང་ཚོ་བུ་ལོན་གྱི་ནང་ལོགས་ལ་ལྷག་ནས་རྗེས་མ་ཆོག་ས་མ་རེད་དེ་འདྲ་ལབ་ཀྱི་རེད། ངས་ཁོང་ཚོར་ག་རེ་ལབ་ཡིན་ཟེར་ན། ང་ཚོ་ལྷག་བསམ་རྣམ་དག་བྱས་བསྡད་པ་ཡིན་ན་ག་ལེ་ག་ལེ་ང་ཚོ་ཉི་མ་ཞིག་ཤར་གྱི་རེད། ང་ཚོས་ག་དུས་ཡིན་ན་སེམས་ཤུགས་མ་ཆག་ཟེར་ནས་ག་རེ་ཟེར་ན་ཁོ་རང་ཚོ་ཅིག་མཚམས་མཚམས་ད་དཔལ་འབྱོར་ལ་ལྟ་ཡོང་དུས་ཏོག་ཙམ་ཡིད་ཐང་ཆད་མཁན་འདྲ་བོ་བྱེད་ཀྱི་འདུག་སོ་སོ་འདྲ་བོ་ཡིན་ན་ད་ཡིད་ཐང་མ་ཆད་ནས་ཁོ་འགོ་བཙུགས་ཚར་རེད་ནས་དཀའ་ལས་བརྒྱབ་ནས་ད་འདུག་སེ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ། ད་ལྟ་ཅིག་ག་རེ་ཟེར་བ་ར་སོ་སོའི་ངོས་ནས་ད་གོམ་པ་མདུན་སྐྱོད་ཐད་ལ་ད་འདུག་སེ་བྱས་ནས་འགྲོ་བསྡད་ཡོད། ནས་ཚོགས་མི་དེ་ཚོ་ཡིན་ན་མཚམས་མཚམས་སེམས་ཤུགས་ཆག་དུས་ད་ལྟ་ང་ཚོ་སེམས་ཤུགས་ཆག་ན་སྔ་དྲགས་མ་རེད། ལོ་3་རེད་བ། ལོ་4་རེད་བ། ང་ཚོ་མཚམས་མཚམས་སེམས་ཤུགས་ཆག་ན་འདི་འདྲའི་བསམ་བློ་གཏོང་ཡ། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་ཚོགས་པ་ཁོ་རང་འདི་འདྲ་ཅིག་ཡོད་པ་རེད། ད་ངས་རྒྱུན་ལྡན་གྱི་ང་ཚོ་ཚོགས་འདུ་ཚོགས་དུས་ཡང་ཡང་ལབ་ཡ། མ་འོངས་པར་ཚོགས་པ་དེ་ཚད་ལྡན་ཅིག་ཆགས་སོང་ན། སྤྱི་ཚོགས་ཀྱི་པེ་ཤག་དེ་ད་ཚོགས་པ་སོ་སོ་གི་དགོས་འདོད་བྱས་ནས་བསགས་བསྡད་པ་མ་ཡིན་པ། གནད་ལ་འཁེལ་བ་གཏོང་ཐུབ་ཡ་དེ་གལ་ཆེ་ཡོད་རེད། ད་ལྟ་དཀའ་ངལ་ལས་མ་འོངས་པར་ང་ཚོས་བསམ་བློ་བཏང་ཡ་དེ་ང་ཚོ་ད་ལྟ་འདི་དཀའ་ངལ་འཕྲད་ཡ་དེ་རྗེས་མ་ང་ཚོ་སློབ་གསོ་ལེན་ཡ་ཆེད་དུ་རེད། ངས་འདི་ཉུང་ཟད་ལབ་དུས་དཔལ་འབྱོར་གྱི་གནས་བབ་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། དེ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་དཔལ་འབྱོར་ཟེར་བ་དེ་མེད་དུ་མི་རུང་བ་ཞིག་ཡིན་པ་ལ། ཅིག་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ཕྱག་ལས་དེ་གནང་བསྡད་པ་ཡིན་ན་ཁོ་རང་བཞིན་གྱི་ཅིག་ག་རེ་ཟེར་དགོས་ར། དེ་སྙིང་སྟོབས་དང་ནི་བརྩོན་པ་དེ་ཁོ་མ་ལུས་པ་ཡིན་ན་ཁོ་རང་བཞིན་གྱི་དཔལ་འབྱོར་ཟེར་བ་དེ་ཡང་ཕྱོགས་གཅིག་ནས་རང་བཞིན་གྱི་འགྲིག་འགྲོ་ཡ་དེ་འགྲིག་སླ་ཤོས་ཤིག་དང་ན་ཐག་བཅད་ཡ་དེ་དཀའ་ངལ་ཆུང་ཤོས་ཀྱི་རིགས་ཤིག་ཡང་མཚམས་མཚམས་མ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་གི་དེའི་ཐད་ནས་ཁྱེད་རྣམ་པས་གི་བརྩོན་པ་ཆེར་སྐྱེད་གནང་ཡོང་དུས་གི་ད་ང་རང་སྒེར་འདྲ་བོ་ཅིག་གི་ཕར་བསམ་བློ་བཏང་བ་ཡིན་ན་ཡང་ཅིག་མུ་མཐུད་ནས་དངོས་གནས་གི་ཕྱག་ལས་དེ་མིའི་ཁ་ཡོད་ལག་ཡོད་གི་མིས་མཐོང་བསྡད་པ་ཅིག་ཡིན་ཚར་ན་ཁོ་རང་བཞིན་གི་སྤྱི་ཚོགས་ཟེར་བ་དེ་ལ་ཅིག་གཏོང་དུས་གི་ཁ་ཡེ་ཤེས་གི་སྤྱན་ཟེར་ཞིག་ང་ཚོ་ཕ་ཡུལ་ལ་གསུངས་བཏང་ཡོད། དེ་ནང་བཞིན་གི་རང་བཞིན་གི་ཅིག་དེ་ཡེ་ཤེས་གི་སྤྱན་གྱིས་དེ་གི་གཟིགས་ཡོང་གི་རེད་བསམ་གི་འདུག་དེ་གཅིག་རེད། དེ་ནས་དེ་དང་མཉམ་དུ་ད་ལྟ་ཁྱེད་ཀྱི་ཤེས་ཡོན་བརྗེ་རེས་གསུང་བ་དེ་ད། ང་ཚོ་གི་ཅིག་དཔེ་ཆ་གི་ནང་ན་ཅིག་སེམས་པའི་རྩིས་ཟེར་བ་དང་བསམ་གཏན་གྱི་རྩིས་ཟེར་བ་ནང་བཞིན་ཅིག་དངོས་གནས་གི་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་དེ་ཡང་ཅིག་གཟུགས་པོ་དང་ནི་ཅིག་དེ་འདྲའི་རྐྱང་པ་མ་ཡིན་པར་ཁྱེད་ཀྱི་འདབ་གཤོག་གཉིས་ཅིག་གསུངས་སོང་བ། ད་ལྟ་འཕྲོད་བསྟེན་དང་ཤེས་ཡོན་གཉིས་ཀའི་ཐོག་ནས་ཟུང་འབྲེལ་གྱི་ཕན་ཐོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ན་ཡང་དེ་ལ་ཡང་ད་དཀའ་ལས་ཡང་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཁྱེད་ལྟ་བུ་ཞིག་ཡིན་ན་ཚོགས་པའི་མིང་ཐོག་དང་དེ་མ་ཡིན་པར་ད་ལྟ་སེ་ར་བྱེས་གི་ཡང་དེ་གི་ད་ཅིག་དམིགས་བསལ་གྱི་དེ་གི་རྒྱ་གར་གྱི་ད་མཐོ་སློབ་རང་ཡིན་ད་ཤེས་ཡོན་ལྟེ་གནས་དེ་ལས་ཁྱབ་ཁོངས་ཆེ་བ་ཡིན་ངས་ཧ་གོ་མ་སོང་། གང་ལྟར་ཡང་དེ་ཚོ་ལ་འབྲེལ་མཐུད་པ་གི་འགན་ཅིག་འཁུར་གནང་གི་འདུག་བ། དེ་གི་ཕྱག་ལས་གཙོ་བོ་དེ་ག་འདྲ་རེད། ལགས་སོ། དེ་སྤྱིར་བཏང་ད་ང་ཚོ་གྲྭ་ཚང་གི་ཉི་མ་ད་ཅིག་དཔེ་ཆ་ལྟ་བའི་ཞོར་དུ་མཐོ་རིམ་སློབ་གྲྭ་འགྲིམ་མཁན་དང་པོ་གྲས་དེ་ཆགས་བསྡད་ཡོད་རེད་བ། ང་ཚོས་ལག་ཆ་དེ་རག་ནས་ད་ང་རང་འདྲ་བོ་བྱས་ན་ཉམས་མྱོང་ཆེ་ཤོས་ཅིག་ག་རེ་བྱུང་སོང་ཟེར་ན། ད་རྒྱ་གར་ལ་སྤྱིར་བཏང་ང་ཚོ་ཅིག་གདན་ས་ཁག་གི་སློབ་སྦྱོང་ཆོས་བརྒྱུད་རིས་མེད་ཀྱི་སློབ་སྦྱོང་དེ་ཚོ་ཧང་སང་ཡ་ཡག་པོ་ཡོད་རེད། ཡིན་ན་ད་ང་ཚོ་འདི་ཁོ་རང་ཚོ་དྲ་ཐོག་ལ་ལྟ་དུས་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པ་དང་རྒྱ་གར་གཞུང་གི་ཤེས་ཡོན་གྱི་སྡེ་ཚན་ནང་མེད་དུས་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་ཆོས་ཕྱོགས་ཀྱི་ད་ང་ཚོ་འདོན་ཆོ་ག་བཟོ་འདྲ་ཅིག་མ་གཏོགས་ངོས་འཛིན་མི་འདུག་བ། ང་རང་འདིའི་གི་མཐོ་རིམ་སློབ་གྲྭའི་གི་བརྒྱུད་རིམ་འདི་འཐེན་ཚར་དུས་དེ་ནི་ཅིག་ལས་བྱེད་ཆེ་ཁག་ཐུབ་པ་ཡིན་ན་ང་གཙུག་ལག་སློབ་གཉེར་ཁང་འདི་འདྲའི་ནང་སྤྱི་ཚོགས་ཞབས་ཞུ་འཐེན་པ་ཡིན་ཟེར་མཚམས་འཇོག་འདྲ་བོ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ལག་ཆ་འདི་ང་ལ་ཕན་ཐོགས་ཡོད། དེ་འདྲའི་ཅིག་ལ་ཕལ་ཆེར་གྲྭ་ཚང་གིས་གཟིགས་རེད་བསམ་གྱི་འདུག་སྤྱིར་བཏང་སྐད་ཡིག་ཆ་ནས་ད་ང་ལས་སྐད་ཡིག་ཡག་ཡོད་རེད། ཡིན་ན་ད་གལ་ཆེ་ཤོས་དེ་ང་རང་རྒྱུན་ལྡན་གྱི་བསམ་བློ་བཏང་སྟངས་འདྲ་བོ་དེ། མི་ཟེར་ཡ་དེ་ག་དུས་ཡིན་ན་ཅིག་སོ་སོ་ལ་ཕན་ཐོགས་ཀྱི་ཡོད་ན་གནོད་བྱེད་ཀྱི་ཡོད་ན་ག་རེ་བྱས་ན་གལ་ཆེ་བ་ཡོད་མ་རེད། སོ་སོའི་ངོས་ནས་མི་དེ་ག་བ་ཡོད་མ་བལྟས་པར་མི་གཅིག་ཡིན་པའི་ཆ་ནས་འབྲེལ་བ་དེ་གལ་ཆེན་པོ་རེད། ཨ་ནི་མི་དེ་མ་འོངས་པ་ག་རེ་ཆགས་དང་རྗེས་མ་ག་རེ་ཡོང་ཟེར་ཡ་དེ་ལབ་ཤེས་ཡ་ཡོད་མ་རེད། ཆེན་པོ་ཆུང་ཆུང་ལ་ཆགས་སྲིད་ཀྱི་རེད། ཆུང་ཆུང་ཆེན་པོ་ལ་ཆགས་སྲིད་ཀྱི་རེད། ཡིན་ན་ཡང་ང་ཚོ་མི་གཅིག་ཚང་གི་འདུ་ཤེས་ཡོད་པའི་ཐོག་ནས། ཨ་ནི་སུ་ཡིན་ན་འབྲེལ་བ་བཞག་ཨ་ནི་སོ་སོ་ཕར་ཚུར་རྒྱུན་ལྡན་གྱི་འཚམས་འདྲི་ཞུ། དེ་འདྲའི་གི་བརྒྱུད་རིམ་སྒང་ནས་ང་ཅིག་ད་ང་རང་ས་གནས་ས་ཐོག་ལ་འབྲེལ་བ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་འདུ་ཟིན་ཐུབ་པ་འདྲ་བོ་ཅིག་བྱས་ནས། ཨ་ནི་གྲྭ་ཚང་གིས་ད་ང་ལ་ད་ལྟ་མཐོ་རིམ་སློབ་གྲྭ་ཁག་ལ་འབྲེལ་བ་བྱེད་དགོས་ཟེར་ཏེ་ཐོག་མ་དེ་ད་ལྟ་ཨིག་ནོ་ཤེས་ཡོན་བསྟི་གནས་ཁང་དེ་ང་ཚོ་སློབ་སྦྱོང་བྱེད་པའི་ཞོར་དུ། དེའི་སྒང་ལ་ཕྱག་ལས་གནང་ཡག་གི་ད་ག་རེ་ཟེར་བ་ར་ཅིག་གྲྭ་ཚང་གི་གོ་སྐབས་ཅིག་ཏུ་སྤྲད་པ་ནང་བཞིན་སོ་སོ་གིས་འབད་བརྩོན་བྱས་ནས་ཐོབ་པ་རེད་བ། དེ་ནས་བཟུང་ནས་ད་གྲྭ་ཚང་གི་མཐོ་སློབ་ཁག་ལ་འབྲེལ་བ་བྱེད་མཁན་དེ་ད་ཁྱེད་རང་གིས་ཅིག་བྱེད་དགོས་འདུག་ཟེར། ད་ལོ་ང་ཁམས་ཚན་གྱི་གཉེར་པ་འདྲ་བོ་བྱས་ནས་མར་དགོངས་པ་ཞུ་བ་རེད། ད་ཁམས་ཚན་གཉེར་པ་དུས་ཚོད་མ་རྫོགས་སྔོན་ནས་གྲྭ་ཚང་གི་འདུག་ཡ་ཡིན་གཅིག་མིན་གཅིག་ཞུ་དགོས་རེད། ད་འགན་འཁུར་ཡ་གཙོ་བོ་འདྲ་བོ་དེ་གྲྭ་ཚང་གི་ནང་ལོགས་ལ་ད་དེང་དུས་ཀྱི་ཤེས་ཡོན་སྔོན་མ་སློབ་གྲྭ་ནས་སྦྱངས་མྱོང་མཁན་དེ་ཚོ་མུ་མཐུད་ནས་སློབ་སྦྱོང་བྱེད་ས་གཅིག་རེད། གཉིས་ནས་ད་ཉེ་ཆར་ནས་མཱི་སོར་གཙུག་ལག་སློབ་གཉེར་ཁང་མཉམ་པོ་ཟུང་འབྲེལ་དེ་ང་རང་ཚོ་གི་གཞུང་ལུགས་སློབ་སྦྱོང་བྱེད་བསྡད་པ་དེ་སྐད་ཡིག་གཞན་པ་དང་གང་གི་འགྱུར་བ་གཏོང་མ་དགོས་པའི་ཐོག་ནས་ད་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ངོས་ལེན་ཡོད་པའི་ལག་ཆ་འདུག་བྱས་ནས་ང་ཚོ་ཕྱག་དཔེ་བཟོས་བསྡད་ཡ་དེ་རྒྱུགས་སྤྲོད་བཏང་ནས་དེ་འདྲ་བྱས་ནས་རག་ཡ་ཅིག་ད་བྱུང་ཐུབ་ཡོད་རེད། འདི་རྩ་བའི་གྲྭ་ཚང་གི་ལས་ཀྱི་སྣེ་མོ་ཡོངས་རྫོགས་ཀྱི་རྒྱབ་སྐྱོར་དང་ཨ་ནི་རྩ་བའི་བླ་མའི་ག་རེ་ཟེར་བ་རེད། ཐུགས་རྗེ་བཀའ་དྲིན་སྔོན་མ་འདི་འདྲའི་སོ་སོ་ལ་བཀའ་སློབ་འདི་འདྲ་ཐུབ་པའི་གི་ཉམས་མྱོང་དང་འདིའི་སེམས་ལ་བཅངས་ནས་ད་ངས་ཕྱིར་དུས་རྒྱ་ནག་མི་ལོ་17་ཙམ་འགྲོ་ཤག་ཁ་སང་ངས་གཏམ་བཤད་དེ་ནང་རོབ་ཙམ་ཅིག་ལབ་ཡོད་རེད། ཨ་ནི་འཆར་གཞི་རིམ་པ་བསྟེན་སོ་སོ་མཐོ་སློབ་ལ་ཞུགས། དེ་ནས་མཐོ་སློབ་ཀྱི་ཡན་ལག་སོ་བཙུགས། ད་དེ་ནས་རིམ་པ་གཉིས་པ་དེ་ཅིག་གྲྭ་ཚང་གི་ཤེས་ཡོན་དེ་མཐོ་སློབ་ནང་ཕར་བཙུགས་ཡ། དེ་འདྲའི་བྱེད་དུས་ཙམ་པ་ལ་ཕལ་ཆེར་སོ་སོ་འདྲ་བ་ཡིན་ན་འདི་བསམ་བློ་དེ་ཡོད། འཛིན་གྲྭ་བདུན་པ་ནས་སློབ་གྲྭ་འཛིན་གྲྭ་བདུན་པ་ནས་འདི་བྱས་ནས་ཨ་ནི་ལས་དང་སྨོན་ལམ་དང་ཨ་ནི་གོ་སྐབས་ཆ་ཚང་ཅིག་འདི་བྱས་ནས་རག་པ་རེད་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བ་ཅིག་རེད། ད་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད། ང་སྔ་མོ་ཡང་ང་ཁ་མང་རེད་བ། དེ་འདྲའི་སྐད་ཆ་མང་པོའི་ནང་བཤད་མྱོང་། ཡི་གེ་ཡང་ཕལ་ཆེར་བྲིས་མྱོང་། དཔེར་ན་ང་ཚོ་གི་ད་དཔེ་མཚོན་ཅིག་བྱས་ན་ང་ཐེ་ཝན་ན་ཡོད་པའི་སྐབས་སུ་དཔེར་ན་ཧྥ་གུ་སློབ་གྲྭ་ཆེན་མོ་ལྟ་བུ་ཐེ་ཝན་གྱི་ནང་པའི་སྒོམ་ཆེན་གྱི་སློབ་གྲྭ་ཡོད་རེད། དེའི་ནང་ལ་ཞིབ་འཇུག་སློབ་མ་ངས་འདོན་དགོས་བསམ་སོང་སྔ་མོ་ཅིག་ག་ད་ང་འདྲ་བོ་ཡིན་ན་སྤྱིར་བཏང་གི་ཅིག་ཤེས་ཡོན་གྱི་ལག་ཁྱེར་དེ་ཅི་ཅི་ཡོད་མ་རེད། ད་ཅིག་ཡོད་པ་དེ་ཚོ་ནི་ད་ང་ཚོ་ཕ་ཡུལ་གྱི་ཅིག་དང་འདི་འདྲའི་ཅིག་སྤྲད་བཞག་པ་ཅིག་ཡོད་པ་དེ་ཕ་ཡུལ་གྱི་ལག་ཁྱེར་ཡིན་ན་འདྲ། ད་རྫོང་སར་བཤད་གྲྭ་ནས་ང་དངོས་ཞུགས་འདྲ་བོ་ཅིག་བྱས་ཡོད་མ་རེད། ཟུར་ཞུགས་ནང་བཞིན་བྱས་ནས་ལག་ཁྱེར་རྒྱུགས་སྤྲོད་སོང་ཡོད་མ་རེད། ད་གལ་ཏེ་སོང་ཡོད་པའི་དབང་དུ་བཏང་ན་ཡང་སློབ་འབྲིང་གཅིག་གི་ངོས་ལེན་ཡང་བྱེད་ཀྱི་མི་འདུག་ད། ཤེས་རིག་ལས་ཁུངས། ཐེ་ཝན་གྱི་ཤེས་རིག་ལས་ཁུངས་ངོས་ནས་ཡིན་ན་གང་རེད་ཟེར་ན་དེ་གཞུང་འབྲེལ་གྱི་དེབ་སྐྱེལ་གྱི་ནང་ལ་ཚུད་ཀྱི་མི་འདུག་དེ་རྣམ་གྲོལ་གླིང་རེད། སེ་འབྲས་དགའ་གསུམ་རེད། སྐབས་དེར་ལོ་10་སྔོན་ནས་ཡར་མར་ཡིན་ན་90%་དེ་ཕལ་ཆེར་དེ་འདྲའི་གྲས་རེད་ཤག་ད་ཕྱིས་སུ་རིམ་གྱིས་དེའི་སྐོར་ལ་ང་རང་གིས་ཡང་གླེང་སློང་བྱས་མྱོང་། ངས་གླེང་སློང་བྱས་ནས་སུ་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད། ད་ཡིན་ན་གནད་དོན་དེ་མཐོང་བསྡད་ཡོད་རེད་བ། ད་ག་ཚོད་དངོས་གནས་ཀྱི་དཀའ་ལས་ཞེ་པོ་བརྒྱབ། དགེ་བཤེས་ལྷ་རམས་པ་དང་ད་དེ་འདྲའི་གི་ལོ་10་20་གི་སློབ་སྦྱོང་ཐོན་ཚར་བ་དེ་ཚོ་ཡང་ཁོ་རྒྱལ་སྤྱི་གི་སྟེང་ན་མེད་ན། ད་ང་ཚོ་སྲོལ་རྒྱུན་བསམ་བློ་བཏང་སྟངས་སོ་སོ་དགོས་ཡ་ཤེས་ཡོན་རེད། ལག་ཁྱེར་མ་རེད་ཟེར་གི་ཡོད་རེད། དེ་བདེན་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ལ་ལག་ཁྱེར་དགོས་གི་མ་རེད་དེ། སོ་སོ་གི་གང་ཤེས་པ་དེ་རྒྱལ་སྤྱི་གི་སྡིངས་ཆ་གི་སྟེང་ལ་བེད་སྤྱོད་བཏང་དགོས་ན། དགོས་ངེས་ཀྱི་དབུ་ཞིང་འཚམ་པའི་རྐུབ་བཀྱག་ཞིག་སྟེང་འདུག་དགོས་ན་ཡང་དེང་སང་དེ་མེད་ན་ད་འགྲིག་མེད་པ་ཞིག་ཆགས་འདུག་བ། རེད་རེད། འོ་ད་དེའི་སྟེང་ལ་ང་ལ་ཡང་ཚོར་བ་ཡང་དཔེ་ཤུགས་ཆེན་པོ་ཡོད། མཐོང་སྣང་ཡང་མང་པོ་བྱུང་སོང་། དེ་འདྲ་ཡིན་དུས་ན་ནིང་ད་ལོ་མེ་སོར་དང་དེ་གི་གདན་ས་དེ་ཚོ་མཉམ་འབྲེལ་བྱེད་ཀྱི་ཡོད་པ་དང་། ད་དེ་བཞིན་དུ་དཔེར་ན་འབྲི་གུང་གི་མཐོ་སློབ་དང་ད་མང་པོ་ཞིག་གི་ཕྱོགས་ཚང་མ་ད་འདི་མང་པོ་ཞིག་གི་བོད་བརྒྱུད་ནང་བསྟན་གྱི་ཅིག་ག་རེ་ཟེར་དགོས་རེད། ད་མཚན་ཉིད་ཀྱི་དེ་འདྲའི་གི་ཅིག་བཤད་གྲྭ་དང་གདན་ས་དེ་ཚོ་ཚང་མ་གི་ཅིག་དེའི་དགོས་གལ་དེ་ཡང་ཅིག་རྟོགས་བསྡད་ཡོད་པ་འདྲ་བོ་ཅིག་མཐོང་སོང་བ། ལགས་ལགས། དེ་དང་མཉམ་དུ་ད་ལྟ་ཁྱེད་ཀྱིས་དེ་འདྲའི་དམིགས་བསལ་གྱི་འབད་བརྩོན་བྱས་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཁྱད་པར་དུ་ཡང་ང་གི་སྔོན་ཆད་ཀྱི་མཐོང་སྣང་ཅིག་ཡིན་ན། ང་ཚོ་གི་ད་དེ་འདྲའི་གི་རྒྱ་གར་རང་ལ་དགེ་འདུན་པ་སྡེ་ཆེན་པོ་དང་ནི་ཤེས་ཡོན་མང་པོ་ཡོད་རེད་དེ། དེང་སང་ད་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ནཱ་ལེནྡྲའི་ཤེས་ཡོན་དང་དེ་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ངོ་བོ་དང་ནི་ཕར་མང་པོ་གསུང་གི་ཡོད་རེད་མ་གཏོགས། སྔ་མོ་འདྲ་ནི་ང་ཚོ་རང་གི་ཅིག་ད་བོད་དང་ཧི་མ་ལ་ཡའི་རི་ཁུལ་དེ་ལས་མང་ན་རྒྱ་རིགས་ཀྱི་སྤྱི་ཚོགས་ལ་དེ་འདྲ་མ་གཏོགས། རྒྱ་གར་གྱི་མི་མང་གི་ནང་ལ་ནང་ཆོས་དེ་གི་ཕར་འབྲེལ་བ་འཛུགས་ཡག་གི་བསམ་བློ་དེ་དང་ལག་ལེན་དེ་དཔེ་ཞན་པོ་རེད་འདུག་བསམ་སོང་གི། དེ་རེད་ཁྱེད་རེད། ད་ལྟ་དེའི་སྟེང་ལ་ཕྱག་ལས་གནང་གི་ཡོད་རེད་པས། ཁྱེད་ཚོའི་འབྲེལ་མཐུད་དེ་ཁྱབ་ཁོངས་ནང་ལ། ད་ལྟ་གྲྭ་ཚང་གི་འདིའི་སྒང་ལ་གཙོ་བོ་དེ་གྲྭ་ཚང་གི་ཤེས་ཡོན་རང་ད་རྒྱ་གར་གཞུང་གི་ཤེས་ཡོན་སྡེ་ཚན་ཟེར་བ་རེད་བ། རེད། འདི་འདྲའི་མངའ་ཁོངས་ལ་ཕེབས་ཡ་དེ་གཙོ་བོ་ཤུགས་རྒྱག་དགོས་རེད། ཡིན་ན་ཡང་ང་ཚོའི་ཚོགས་པའི་ངོས་ནས་ད་ལྟ་ཅིག་རྒྱ་གར་གྱི་ནང་ལོགས་ལ་ནང་པའི་གི་བསླབ་གཞི་བླུག་ཡ། ད་ང་ཚོ་ད་གིན་སྒང་ནས་རྩ་བའི་བླ་མའི་གི་གསུང་རྩོམ་མང་པོ་ཞིག་བཞག་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོ་འདིའི་སྒང་ལ་རྒྱ་གར་དམིགས་བསལ་གྱི་ང་ཚོ་ད་ལྟ་མཱི་སོར་ས་གནས་དེ་དམིགས་བསལ་གྱི་འདིའི་ནང་ལོགས་ནས་ཅམ་ན་ནང་ག་ལ་ཡོད་ས་ང་ཚོ་ས་ནས་ཀི་ལོ་མི་ཊར་ཕལ་ཆེར་25 30་ཙམ་ཡོད་ཀྱི་རེད། འདི་ལ་ནང་པ་དཔེ་ཤུགས་ཆེན་པོ་ཡོད་རེད། དེའི་ནང་ལོགས་ལ་ཡང་ཅིག་གི་ནང་པ་ཡོད་པ་མ་ཚད་སློབ་སྦྱོང་ཡོད་མཁན། ཨ་ནི་ཅིག་འདི་འདྲའི་གི་གོ་སྐབས་མང་པོ་ཅིག་ཡོད་བསྡད་འཇོག་འདྲ་བོ་ཞིག་ཡོད་རེད། དེ་ཚོ་ལ་ང་ཚོས་ད་རིམ་པས་བྱས་ནས་གོ་རྟོགས་སྤེལ་ཡ་དང་། ཨ་ནི་ད་ལྟ་ང་ཚོ་ཁ་སང་ལས་གཞི་ཨ་ནི་རྩ་བའི་བླ་མའི་འཁྲུངས་སྐར་ལ་སྟབས་བསྟུན་ནས་འདུག་སེ་ལས་གཞི་སྤེལ་བ་རེད། ད་མ་འོངས་པ་ཅིག་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོས་རྒྱ་གར་གྱི་ཤེས་ཡོན་ནང་ལོགས་ལ་ང་རང་ཚོའི་གི་ད་ལྟའི་གི་ནང་པའི་གི་ཤེས་ཡོན་ཡོད་བསྡད་འཇོག་དེ་ཨ་ནི་ཕར་བླུག་ཡ་དེ་ང་ཚོས་ཏན་ཏན་ག་ལེ་ག་ལེ་འདུག་སེ་བྱས་ནས། རིགས་གཅིག་ལ་ང་ཚོ་སྔོན་མ་ནས་མཐོ་སློབ་ཁག་དང་འབྲེལ་བ་བྱས་ནས་གོམ་པ་སྤོ་ཚར་བ་ཡིན། ཁ་ཤས་60%་70%་མཐོ་སློབ་ཀྱི་བསླབ་གཞིའི་ནང་ལོགས་བླུག་ཡ་དེ་འདྲ་གཏན་འཁེལ་བསྡད་ཡོད། ཁ་ཤས་ད་ད་ལྟ་གསར་བ་གོམ་པ་སྤོ་གི་ཡོད་རེད། འདི་ངས་གལ་ཆེན་པོ་འདྲ་བོ་ཅིག་མཐོང་ནས་ད་ང་ཚོའི་ཚོགས་པ་མ་གི་ངོས་ནས་ད་ལྟ་འདི་འདྲ་ཅིག་ཤུགས་རྒྱག་བསྡད་ཡོད་རེད། ཡིན་ན་གྲྭ་ཚང་གི་ངོས་ནས་དེ་ད་གྲྭ་ཚང་གི་ཤེས་ཡོན་སྡེ་ཚན་དེ་ཤེས་ཡོན་ཟེར་དགོས་ཤེས་ཡོན་དེ་ཅིག་རྒྱ་གར་གྱི་ཤེས་ཡོན་དང་ངོས་ལེན་སོང་ན་རྒྱལ་སྤྱི་གི་ཤེས་ཡོན་གྱི་ངོས་ལེན་ཆགས་ཀྱི་ཡོད་སོང་ཙང་དེའི་སྒང་ལ་གཙོ་བོ་ཤུགས་རྒྱག་ནས་དེ་དང་མཉམ་དུ་ད་ཅིག་བོད་ཀྱི་སྐད་ཡིག་རང་གི་སྒང་ནས་ད་ཅིག་ག་རེ་ཟེར་བ་རེད། ཕ་གི་ཆོག་མཆན་ཞུ་ཐུབ་ཡ་ཅིག་བྱུང་ན་མ་འོངས་པ་ཡག་མི་འགྲོ་ཟེར་ནས་བོད་ཀྱི་སྐད་ཡིག་དེ་གཞི་བཞག་དེའི་སྒང་ལ་ད་ཅིག་ནང་པའི་གི་སེམས་ཁམས་དང་ལྟ་གྲུབ་ཀྱི་བསླབ་གཞི་ཟེར་ནས་སྡེ་ཚན་གསུམ་ལ་བགོས་ནས་ད་འདིའི་སྒང་གཙོ་བོ་ཤུགས་རྒྱག་བསྡད་ཡོད་རེད། གྲྭ་ཚང་མ་འོངས་པ་ཡིན་ན་ཅིག་དེང་གི་སོང་ནང་བཞིན་འབུམ་རམས་པ་གི་འདི་འདྲའི་བཙུགས་ཡག་གི་ད་ང་ཚོ་ཚོགས་འདུ་གཉིས་གསུམ་ཅིག་ཚོགས་ཚར་བ་རེད། ཕལ་ཆེར་ལོ་འདིའམ་ལོ་རྗེས་མ་ལ་འབུམ་རམས་པ་གི་ད་བོད་ཡིག་སྒང་ནས་འདོན་ཐུབ་ཡག་དང་ནང་ཆོས་སྒང་ནས་འདོན་ཐུབ་ཡག་གི་ལམ་ཁ་དེ་ཏན་ཏན་རག་ཡག་གི་རེ་བ་ཆེན་པོ་དང་སོ་སོ་ཡིན་ན་ད་ལྟ་འདི་སྒང་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ད་གྲྭ་ཚང་ངོས་ནས་གཙོ་བོ་འདིའི་རིགས་དེ་བྱེད་བསྡད་ཡོད་རེད། ཁྱེད་ཀྱིས་ད་འབུམ་རམས་པ་ཐོན་ཟེར་བ་དེ་ད་གདན་ས་རང་གི་ངོས་ནས་ད་ལྟ་དེང་དུས་ཀྱི་ཤེས་ཡོན་གྱི་དེ་གི་ལམ་ལུགས་ཀྱི་འགྲོ་སྟངས་དང་ནི་དེ་གི་དཔྱད་རྩོམ་གྱི་འབྲི་ཐབས་དང་ནི་ཞིབ་འཇུག་གི་འགྲོ་སྟངས་ཐབས་ལམ་རང་དེ་བརྒྱུད་ནས་བེད་སྤྱོད་དེ་བོད་ཡིག་བོད་སྐད་རང་བེད་སྤྱོད་བཏང་ནས་འགྲོ། དེ་དཔེར་ན་རྒྱ་གར་གྱི་ཤེས་ཡོན་ལམ་ལུགས་ཀྱི་ཐོག་ནས་ཁོ་རང་འབུམ་རམས་པའི་གནས་ཚུལ་རང་གཅིག་མཚུངས་ཀྱི་ངོས་འཛིན་ཐོབ་པ་ད་དེ་གསུང་གི་ཡོད་རེད་བ། འོ་དེ་རེད་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ཁྱེད་ཀྱིས་ད་ལྟ་གསུངས་པ་དེ་རྒྱ་གར་གྱི་སྤྱིར་བཏང་གི་མི་མང་གི་ཁྲོད་ན་དངོས་གནས་ནང་པ་ཤུགས་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ཀྱི་དེའི་གི་ནང་པའི་སྡེ་ཚན་དེ་ཡིན་ན་ཡང་དེ་གི་ད་ཅིག་དགོན་པའི་སློབ་གསོ་དང་དགེ་འདུན་པའི་སློབ་གསོ་དང་ནང་ཆོས་ཀྱི་སློབ་སྦྱོང་ཀྱང་སློབ་གཉེར་གྱི་ལམ་ལུགས་དེ་ད་ང་ཚོ་གི་དགོན་པ་དེ་ཚོ་ནང་བཞིན་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ད་དེ་ཡོད་ངེས་ཅན་རེད་བ། དེའི་བར་ལ་ཕན་ཚུན་ཅིག་འབྲེལ་མཐུད་དང་ཅིག་བསམ་བློ་བརྗེ་རེས་འདྲ་བོ་དེ་འདྲ་ཡག་པོ་བྱུང་གི་འདུག་བས། ཅིག་ཡང་ཕར་ཟེར་ད་ནི་རྒྱ་གར་སྐད་ཡག་པོ་ཤེས་མཁན་གྱི་དགེ་འདུན་པ་དང་སློབ་གཉེར་བའང་མང་པོ་ཚར་ཡོང་གི་ཡོད་རེད། དེ་ཚོའི་དྲང་པོ་བེད་སྤྱོད་དང་ཕར་ཚུར་དེ་འདྲའི་གི་འཆར་གཞིའམ་ཡང་ན་ཅིག་ཕྱག་ལེན་དེ་འདྲའི་ད་ལྟ་གནང་གི་ཡོད། རེད་རེད། ད་དེ་གྲྭ་ཚང་ཁོ་རང་གི་རྩ་བའི་དེ་འདྲ་འབད་བརྩོན་ཅིག་ཞུ་བཞིན་པ་འདྲ་བོ་ཅིག་རེད། ཡིན་ན་ད་ང་ཚོ་ཚོགས་པ་རང་གིས་འདིའི་སྒང་ལ་བགྲོ་གླེང་དཔེ་མང་པོ་ཚོགས་ཡོད་རེད། བགྲོ་གླེང་ཤེས་ཚུལ་དུ་བྱས་ནས་རྒྱ་གར་གྱི་མཐོ་སློབ་ཚོགས་ནས་ང་ཚོའི་སྲོལ་རྒྱུན་གྱི་ནང་ལོགས་ནས་ད་ང་རང་གི་ཅིག་ངོ་མཁྱེན་པ་སྐད་ཡིག་ཡག་པོ་ཡོད་མཁན་དེ་འདྲས་བྱས་ནས་མཐོ་སློབ་ཕལ་ཆེར་གསུམ་བཞི་ཅིག་ལ་ང་ཚོས་འདི་བགྲོ་གླེང་ཡག་པོ་བྱུང་སོང་། བགྲོ་གླེང་བྱུང་པ་འདིའི་ནང་ལོགས་ནས་ད་ང་སྒེར་ལ་ཉམས་མྱོང་འདྲ་བོ་ཅིག་བྱས་ན་མཱི་སོར་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་སྡེ་ཚན་གྱི་འགན་འཛིན་ཅིག་ཡོད་རེད། ཁོ་རང་འདྲ་བོ་ཡིན་ན་ཐོག་མ་ད་ཅིག་ཧིན་དུ་གི་ད་ལྟ་ག་རེ་ཟེར་དགོས་རེད། བྲམ་ཟེ་གི་ལྟ་བ་འདི་ཤུགས་ཆེན་པོ་རེད། ང་ཚོ་དང་པོ་འདི་ཏིས་ཁག་པོ་ཡོད་རེད། རྗེས་མ་ང་ཚོ་རྟོགས་པའི་གི་རྣམ་གཞག་དང་འདི་འདྲའི་སྒོ་ནས་བགྲོ་གླེང་བྱས་ནས་ད་ངས་ཁོ་ལ་མཚམས་མཚམས་རྩེད་མོ་བྱས། མཚམས་མཚམས་དངོས་ཡོད་གནས་ཚུལ་འདྲ་བོ་བྱས་ནས། ཁྱེད་རང་གིས་ག་རེ་བྱས་ན་མ་བྱས་ན་ངས་བཤད་བསྡད་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ཤེས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་ཀྱི་འདི་མ་རེད། ད་འདི་བདག་པོ་ངོ་མ་ཁྱེད་རང་ཚོ་རེད། དེ་འདྲ་ལབ་ནས་ད་ན་ནིང་གཞེས་ནིང་འདྲ་བོ་ཡིན་ན། ཁོ་རང་རང་གི་དོན་དུ་བླངས་ནས་ང་ཚོའི་ཚོགས་པ་མཉམ་པོ་མཉམ་ལས་བྱས་ནས། ག་རེ་ཟེར་བ་རེད། འཕགས་བོད་ཀྱི་གཞོན་སྐྱེས་200་ཙམ་བྱས། ཨ་ནི་འདི་ནང་ལོགས་ལ་ཨ་ནི་དེང་དུས་ཀྱི་སེམས་ཁམས་ཀྱི་མཁས་དབང་དང་སྲོལ་རྒྱུན་གྱི་ནང་པའི་གི་གཞུང་ལུགས་ནས་ད་དུང་ང་ཚོ་རྣམ་འགྲེལ་གླིང་གི་འདི་འདྲའི་གདན་ས་གི་འདི་འདྲའི་གདན་འདྲེན་ཞུས་པ་ཡིན། ཨ་ནི་གདན་ས་ཁག་ནས་ཞུས་ནས་བགྲོ་གླེང་ཅིག་ཚོགས་པ་རེད། ཁ་སང་ཉེ་ཆར་ང་ཚོ་ཕ་གི་ལ་ཅིག་ལྕམ་ནང་ནང་གི་ཡུ་ནི་ཝར་སི་ཊི་ཟེར་ཡ་དེ་ལ་ད་དེ་ལ་ནང་པ་ཤུགས་ཆེན་པོ་ཞུགས་ཡོད་རེད། ང་ཚོ་དམིགས་ནས་མ་འོངས་པ་བྱས་ན། ནང་པ་ཡོད་ས་ཅིག་བྱེད་དགོས་བསམ། འདི་བྱེད་དུས་ཁོ་རང་ཚོ་མཉམ་པོ་འདི་འདྲའི་གི་ཅིག་དགེ་འདུན་པ་གཞོན་པ་དང་ཨ་ནི་སྐད་རིགས་ཡག་པོ་བྱེད་མཁན། ཨ་ནི་ཆ་རྐྱེན་ག་ལ་གང་ཚོ་ཡོད་མཁན་འདི་ཚོ་ལ་གོ་སྐབས་མང་པོ་ཅིག་བསྐྲུན་པ་རེད། འདི་བསྐྲུན་པའི་བརྒྱུད་རིམ་ནང་ལོགས་ནས་ད་སོ་སོ་འདྲ་བོ་ཡིན་ན་རེ་བ་ཆེ་ཆེར་ཆེར་འགྲོ་ཡ་འདྲ་བོ་ཅིག་ཡོང་ཡ་རེད་ཤག་ཟེར། གོང་དུ་ཁྱེད་ཀྱིས་ཞུས་སོང་། གལ་ཆེ་ཤོས་དེ་མཐོ་རིམ་སློབ་གྲྭ་གཅིག་གི་ད་རྒྱུན་ལྡན་གྱི་དགེ་རྒན་ཟེར་གྱི་མ་རེད། ད་ཅིག་སྐབས་ཐོག་སྐབས་ཐོག་མཚམས་མཚམས་བརྗོད་གཞི་ཆེ་ཁག་གི་དགེ་རྒན་བྱེད་དགོས་ན་ཉུང་མཐའ་ལ་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་ཅིག་དགོས་ཀྱི་ཡོད་རེད། མཱ་སི་ཊར་འདྲ་བོ་ཅིག་འཐེན་ཐུབ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་འཐེན་མེད་ན་ཡང་ཁོང་ཚོ་ཕ་གི་དགེ་རྒན་གྱི་འདི་ནང་ལོགས་ལ་ཚུད་ཡ་ལ་ཏིས་ཁག་པོ་འདྲ་བོ་ཅིག་ཁོ་རང་ཚོ་ཆ་རྐྱེན་དེ་འདྲ་ཡོད། ད་ད་ལྟ་འདྲ་བོ་ཡིན་ན་ང་ཚོ་ཨིག་ནོ་གཙུག་ལག་སློབ་གཉེར་ཁང་ནས་འཐེན་བཞག་མཁན་མང་པོ་ཡོད་རེད་ལ། མ་འོངས་པ་ཡང་དེ་འདྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་བྱས་ནས། དེའི་གི་བརྒྱུད་རིམ་འདི་བརྒྱུད་ནས་ད་ང་ཚོ་གོ་སྐབས་རག་བསྡད་པ་འདི་བྱས་པ་ཡིན་ན་ཧང་སང་ཡ། ང་རང་འདྲ་བོ་བྱས་ན་ད་གོ་སྐབས་འདི་ཆེན་པོ་རེད་ཤག་ཨ་ནི་འདི་བྱེད་དུས་ཙམ་པ་ལ་ཏན་ཏན་ཡོང་ས་རེད་བསམ་གྱི་འདུག་འདི་བྱེད་དུས་ཨ་ནི་གྲྭ་ཚང་ཁག་ང་ཚོའི་གྲྭ་ཚང་འདྲ་བོ་ཡིན་ན་ཤུགས་འོ་ཙམ་ཅིག་རྒྱག་གི་ཡོད་རེད། ཨ་ནི་གྲྭ་ཚང་གཞན་པ་ད་ཆོས་ལུགས་རིས་མེད་བྱས་ནས་ཤུགས་རྒྱག་པ་ཡིན་ན་གོ་སྐབས་འདི་ཏན་ཏན་ང་ཚོ་རྒྱ་གར་ནང་ལོགས་གོ་སྐབས་ཆུང་ཆུང་མ་རེད་ཤག་གོ་སྐབས་དཔེ་ཆེན་པོ་རེད། ལྷག་དོན་དུ་ད་ལྟའི་རྒྱ་གར་ནང་ལོགས་ལ་ནང་ཆོས་འདི་ཅིག་གཉིད་འདྲ་སད་བསྡད་པའི་སྒང་ལ་རེད་ཤག་ད་ཁོ་རང་ཚོ་ཡིན་ན་ཅིག་ཡོད། ད་འདི་གལ་ཆེན་པོ་རེད་ཤག་ལབ་ཡ་ཅིག་འདིའི་སྐབས་སུ་ལ་ང་རང་ཚོ་ཁོ་རང་ཚོ་ལ་རོགས་རམ་བྱས་ནས་འབུད་རྒྱག་འདྲ་ཅིག་རྒྱག་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དཔེ་གལ་ཆེན་པོ་རེད། གོ་སྐབས་ཡང་ད་ལྟའི་རྒྱ་གར་ནང་ལ་ཆེན་པོ་རེད་ཤག་ལགས་སོ། ད་དེ་དཔེར་ན་ངས་ཁ་སྣོན་ཅིག་བྱས་ན། དཔེར་ན་ང་ཡང་འདི་འདྲའི་ལྷོ་རྒྱུད་ནང་པ་དང་ ཁྱད་པར་དུ་ཐའེ་ཝན་ལྟ་བུ་ཡིན་ན་མང་པོ་ཅིག་གི་རྡོ་རྗེ་གདན་གྱི་གཡས་གཡོན་དེ་ཚོ་ལའང་ཁོང་ཚོ་རྒྱ་གར་གྱི་མི་སེར་རང་མི་མང་ད་དམངས་རིགས་དང་སྤྱིར་བཏང་གི་ད་ཅིག་རིགས་ག་རེ་ཡིན་ཧ་གོ་མེད། ད་སྤྱིར་བཏང་གི་ད་ཁ་ཐུག་གི་ཤེས་ན་སྤྲང་པོ་དང་དེ་འདྲའི་བདག་པོ་མེད་རྒྱུ་དེ་ཚོ་ལ་ཡང་དེ་འདྲའི་དེ་སློབ་གྲྭ་བཙུགས་ནས་སློབ་གཉེར་སྤྲད། དེ་ལ་ཡང་ད་ཡིན་གཅིག་མིན་གཅིག་ནང་པ་གཅིག་པུ་དེ་ཅི་ལབ་དགོས་ཀྱི་མ་རེད། ད་ཁོ་ཆུང་ཆུང་གི་སློབ་གཉེར་གྱི་འགྲོ་སྟངས་ཀྱི་སྟེང་ནས་མ་མཐའ་ཡང་དང་པོ་ནས་ཅིག་དེ་གི་ག་རེ་ཟེར་དགོས་རེད། དེ་གི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ་དེ་ཁོ་ཅིག་པཱ་ལིའི་སྐད་ཐོག་ནས་མར་མགུར་ཅིག་ཡོད་རེད་བ། དེ་ཡན་ཆད་ཀྱི་ཐོག་ནས་ཅིག་རང་བཞིན་གྱི་ཁོ་རང་ཅིག་ནང་པའི་གི་ད་ཅིག་སློབ་གྲྭ་སློབ་ཆུང་ཞིག་གི་རྣམ་པ་གི་ཐོག་ནས་བྱེད་ཡ་དེ་མང་པོ་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ང་ཚོ་འདྲ་བོ་ཡིན་ན་དེ་འདྲའི་ཅིག་གི་ད་ལྟའི་ཐོན་ཁུངས་ཕུན་སུམ་ཚོགས་པ་དངོས་གནས་རེད་འདུག་བ། རྒྱ་གར་རྒྱ་ནག་དེ་ཚོ་མི་འབོར་ཆེན་པོ་དེ་ཅིག་དེ་འདྲའི་གི་བཟང་ཕྱོགས་སུ་བེད་སྤྱོད་བཏང་བ་ཡིན་ན་དཔེ་ཐོན་ཁུངས་ཅིག་ཞེ་བོ་ཞིག་རེད་འདུག་བ། རེད་རེད། དེ་འདྲ་ཡིན་དུས་ཁྱད་པར་དུ་གདན་ས་དེ་ཚོ་དེ་གཉིས་རང་ལ་ཡོད་རེད་དེ། དེ་ལ་ད་ལྟ་གི་མཚམས་མཚམས་ལ་ངས་ཤེས་གི་ཡོད། ད་ཅིག་དཔེར་ན་སེ་འབྲས་དགའ་གསུམ་འདྲ་བོ་ནི་དགེ་བཤེས་མང་དྲགས་ནས་ལས་ཀ་མེད་པ་ལྟ་བུ་ཆགས་བསྡད་ཡོད། ད་ཤེས་ཡོན་སློབ་གསོ་ཅིག་མང་པོ་ཐོབ་སྤྱི་ཚོགས་ལས་ཀ་སྤྲད་མི་ཐུབ་པའི་ང་ཚོ་དོ་མི་མཉམ་པ་ཤེས་ཡོན་མང་པོ་ཡོད་མཁན་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་མཚམས་མཚམས་དངོས་གནས་བསམ་གི་ཡོད། ད་དེ་གི་ཕར་ཅིག་དེ་ཚོ་གི་ཁྱབ་ཁོངས་ནང་ལ་བེད་སྤྱོད་མང་བ་བཏང་ནས་ལས་འགུལ་མང་བ་ཅིག་བྱས་ན། རྒྱ་གི་དགོན་པ་དེ་ཚོ་ལ་མཚམས་མཚམས་དགོན་པ་རེ་རེའི་ནང་ལ་གྲྭ་པ་10་20་མ་གཏོགས་མེད་ན་ཡང་10་20་ཚང་མ་ལས་ཀ་སྤྲད་ནས་ཤོག་ཤོག་བགོ་བཤའ་བརྒྱབ་ནས་མངགས་བཞག་གི་འདུག་བ། ཚང་མས་ལས་ཀ་ཏག་ཏག་བྱེད་ཀྱི་འདུག་ང་ཚོ་ལ་ཕན་ཆོད་ཡིན་ན་གྲྭ་པ་བླ་མ་མང་དྲགས་ཏེ་དགེ་བསྐོས་དང་ལས་སྣེ་མོ་ཁ་ཤས་མ་གཏོགས་གཞན་པ་ཚང་འདི་ནི་ལྟ་ད་དེ་དེ་ནས་ཕར་སྤྲང་ཁུམ་འདྲ་བོ་ཆགས་པ་ཟེར་བ། དེ་འདྲ་ཡིན་དུས་མ་འོངས་པ་འདི་ད་དེ་ཚོ་ད་ང་འདྲ་བོ་ཅིག་ད་ཤོད་དགོས་ཡ་མ་རེད། ད་ཡིན་ན་ཡང་ཅིག་སོ་སོ་གི་བསམ་ཚུལ་དེ་བཤད་བཞག་སྟེ་ཅིག་ཤེས་ན་ཡང་དེ་གི་མཉམ་པར་མ་བཞག་ས་ནས་ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོ་འདི་འདྲའི་ཅིག་ཕ་ཡུལ་གི་དེ་གཏམ་དཔེ་ཞིག་ཡོད་ད་ག་རེ་ཟེར་དགོས་རེད། ཅིག་ངན་པ་ཁ་མང་ན་བཟང་བོ་ལོག་ས་འདྲ་བོ་ཆགས་འགྲོ་སུ་ཟེར་གི་རེད་བ། འོ་དེ་འདྲ་ཡིན་དེ་ཞིག་བསམ་སོང་། དེའི་མཇུག་ལ་ད་ང་དྲི་བ་ཞིག་ཡོད། དྲི་བ་ཟེར་ན་འདྲ། ད་ཉེ་ཆར་ཁྱེད་ད་ལྟ་དེ་དངོས་སུ་གི་དེ་གི་ད་རྒྱལ་སྤྱི་གི་ད་ལྟ་གང་ལ་བལྟས་ཚེ་ཤེས་རེད། དེ་གི་གླེང་སྟེགས་ཧ་ཅང་གལ་ཆེན་པོ་ཞིག་ན་ནིང་ངས་དེའི་སྐོར་ལ་ད་ལྟ་འདི་གི་ད་དེ་གི་ཡོང་གི་མི་འགྱུར་རིན་པོ་ཆེ་ལ་བཅར་འདྲི་ཞུ་བའི་སྐབས་སུ་ཡང་དེའི་སྐོར་གི་ད་ལྟ་དེའི་གླེང་སྟེགས་ཟེར་འདི་འདྲ་དེ་གི་གཏམ་བཤད་གི་གླེང་སྟེགས་དེའི་སྐོར་ལ་ཆ་རྒྱུས་ལོན་ནས་ཡང་གང་ལ་གང་འཚམ་ཞུས་པ་ཡིན། དེ་འདྲ་ཡིན་དུས་གི་ད་ལྟ་TEDx་ཟེར་བ་ནི་རེད་བས་ལགས། ད་བསྡུས་མང་ལ། དེའི་གི་སྡིངས་ཆ་དེའི་ཐོག་ལ་ཁྱེད་ཀྱིས་གསུང་བཤད་གནང་བ། དེ་གསུང་བཤད་གནང་བ་དེ་ཚང་མ་གི་ད་དེ་དཔེ་ཅིག་གཟི་བརྗིད་ཅིག་གི་བརྩི་གི་འདུག་ད་གཟི་བརྗིད་རེད་རེད། ཡིན་ན་ཡང་གཟི་བརྗིད་ཡིན་དགོས་པའི་རྒྱུ་མཚན་ལྟེ་བ་འདྲ་བོ་དེ་གང་རེད་ཟེར་ན། དེའི་གི་ངོས་ལེན་བྱེད་ཡ་དེ་སོ་སོ་སྒེར་གྱི་དཀའ་ལས་ཅིག་བརྒྱབ་ནས་དེ་ནས་ཅིག་སྤྱི་ཚོགས་ཀྱི་ཐོག་ལ་དེ་གི་ལས་ཀ་གང་ལ་གང་འཚམ་ཡག་པོ་ཅིག་བྱས་བཞག་པའི་མི་སྣ་ཅིག་དང་ཅིག་གཞོན་སྐྱེས་ཕུགས་རེ་ཅན་ཞིག་ཡིན་པ་གི་ཐོག་ནས་དེའི་སྟེང་ལ་སླེབས་ཀྱི་ཡོད་རེད་ཟེར་བ་དེ་རེད། ཁྱད་པར་དུ་ཁ་སང་ང་ཚོ་གི་ད་ཕ་ཡུལ་གཅིག་པ་ཡིན་ན་འདྲ། ཁྱེད་དང་ཆ་རྒྱུས་ཡོང་གི་ཁ་ཤས་ཀྱིས་ཅིག་གི་ཆོས་གྲོགས་དེ་འདྲ་གི་རྒྱུན་འགུལ་བྱེད་གི་འདུག་དེའི་སྐོར་དེ། དེ་ཁོང་ཚོ་ག་རེ་ལབ་འདུག་ཟེར་ན། ད་མི་དེ་སྡུག་རུས་ཚ་བོ་ཡོད་རེད་ཟེར། དཀའ་ལས་རྒྱབ་ཐུབ་མཁན་ཅིག་ཡིན་རེད་ཟེར་ཡ་དེ་ཁོ་སྡོམ་ཚིག་འདྲ་བོ་དེ་རེད་འདུག་ད་དེ་ང་ཚོ་སྐད་ཆ་ཡར་མཐོ་མར་མེད་ཀྱི་མེད་རེད་བ་ལགས། དེ་འདྲ་ཡིན་དུས་དེ་ཡང་དོན་གྱི་ཁོ་རང་གདེང་འཇོག་དཔེ་ཚད་མཐོན་པོ་ཞིག་རེད་བ། ད་དེ་ཁ་ཡོད་ལག་ཡོད་ཀྱི་དངོས་གནས་རེད། དཀའ་ལས་རྒྱབ་ཐུབ་མཁན་ཅིག་ཡིན་ནས་དེ་ནས་དཀའ་ལས་དེ་ལ་གྲུབ་འབྲས་ཅིག་ཐོན་པ་རེད། དེ་འདྲ་ཡིན་དུས་ཁྱེད་དེའི་སྟེང་ལ་གཏམ་བཤད་གནང་ཡག་གི་གོ་སྐབས་འདྲ་བོ་དེ་བྱུང་སྟངས་ག་འདྲ་རེད། ལགས་སོ། ད་སྤྱིར་བཏང་ཁོང་ཚོའི་སྡིངས་ཆ་དེ་ཆེན་པོ་ཞེ་པོ་རེད། དཔེར་ན་ང་མཉམ་པོ་གཏམ་བཤད་བྱེད་མཁན་ནང་ལོགས་ནས་ཕལ་ཆེར་མང་ཆེ་བ་ཅིག་གཙུག་ལག་སློབ་གཉེར་ཆེན་པོ་གི་དེ་འདྲའི་གི་ཅིག་བདག་པོ་དང་། ཨ་ནི་ལྟད་མོ་འཁྲབ་དེ་མཉམ་པོ་སྤྱི་ཚོགས་ཞབས་ཞུ་ཞུ་བསྡད་མཁན་དང་། གཞས་བཏང་མཁན་སྐད་གྲགས་ཆེན་པོ། སྤྱི་ཚོགས་ཀྱི་ད་ཅིག་ག་རེ་ཟེར། སྤྱི་ཚོགས་ལ་ཕར་ཤུགས་ཆེན་པོ་གི་ནུས་པ་ཐོན་བཞག་འཇོག་ཅིག་འདི་འདྲས་ཅིག་རེད་ཤག་ད་ང་ལ་གཙོ་བོ་དྲང་མོ་བཤད་ངས་སྒང་ལ་ཞུ་བ་ནང་བཞིན་རེད། ང་རང་ཅིག་འབྲེལ་ལམ་གྱི་ཆ་ནས་ད་ང་གོ་སྐབས་ཅིག་རག་པ་རེད། དེའི་ནང་ལོགས་ནས་གཙོ་བོ་ད་ད་ལྟ་འདིའི་གི་སྒང་ལ་ཤུགས་རྒྱག་མཁན་དེ་ད་ལྟ་ཁ་ན་ཌ་ལ་བཞུགས་ཡོད་རེད། ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་མོ་རང་འདུག་སེ་བྱས་ནས་ཚར་གཉིས་སུ་ཕ་གིའི་དགའ་རྟགས་སྒང་ལ་གཏམ་བཤད་འདི་འདྲའི་དབྱིན་ཇི་སྒང་གནང་ཐུབ་པ་འདི་འདྲ་བྱུང་ཡོད་རེད། སོ་སོ་ངོ་མ་ད་ང་གཉིས་ཤ་ཁྲག་འབྲེལ་བའི་སྤུན་ཀྱག་ད་མ་རེད། ད་ཕལ་ཆེར་ང་གཉིས་ད་ཅིག་ལས་དང་སྨོན་ལམ་གྱིས་ད་དངོས་གནས་སྤུན་ཀྱག་འདྲ་བོ་བྱས་ནས་རྒྱུན་ལྡན་གྱི་གཅིག་གིས་གཅིག་ལ་སེམས་ཤུགས་སྤར། མོ་རང་ཡིན་ན་སྤྱི་ཚོགས་ནང་ལོགས་ལ་ལས་གཞི་ཡག་པོ་ལས་ཐུབ་ཀྱི་རེད། ལས་གཞི་ཆེན་པོ་ལས་ཀྱི་རེད། སྐད་རིགས་དཔེ་མང་པོ་མཁྱེན་མཁན་དེ་འདྲ་རེད། མོ་རང་གིས་གཙོ་བོ་ད་ཕ་གི་ལ་འབྲེལ་གཏུག་འདྲ་བོ་བྱས། ད་འབྲེལ་གཏུག་བྱེད་པ་ཙམ་མ་རེད། ཁྱེད་གོང་ལབ་ནང་བཞིན་རེད། ཅིག་སྤྱི་ཚོགས་ནང་ལོགས་ལ་ནུས་པ་ག་ལ་གང་འཚམ་ཅིག་ཐོན་གདེང་འཇོག་འདྲ་བོ་ཅིག་དགོས་ཀྱི་འདུག་ངའི་གི་མི་ཚེའི་ནང་ལོགས་ལ་ད་ཅིག་དབྱིན་ཇི་སྒང་ནས་བཟོ་ནས་ད་ང་འདི་བྱེད་ཡོད་འདི་བྱེད་ཡོད་ཟེར་ཡས་དེ་དེ་དུས་ཤེས་ནི་མ་གཏོགས་ཤེས་ནི་བཟོ་མ་མྱོང་། ཡིན་ན་ཡང་ད་འདི་ངའི་གི་དགའ་རྟགས་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། ང་རང་ཡིན་ན་རྒྱུན་ལྡན་འདི་ནང་ལྟ་གི་ཡོད། ད་ངའི་གི་སྐད་ཆ་འདི་བཤད་ནས་ཞེ་པོ་ག་འདྲ་འགྲོ་གི་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་གོ་སྐབས་འདི་འདྲ་ཅིག་རག་ན་ང་ཚོ་བོད་མིའི་མི་རིགས་གཅིག་གི་ངོས་ནས་གལ་ཆེན་པོ་ཅིག་བརྩིས་ནས་ལེན་དགོས་རེད་བསམ་ནས་འདུག་སེ་བྱས་པ་རེད། ད་འདི་བརྒྱུད་རིམ་ནང་ལོགས་ལ་ཕལ་ཆེར་ང་ཚོ་ཟླ་བ་ཕྱེད་ཀ་ཟླ་བ་གཅིག་གཅིག་ལ་ད་ཁོ་རང་ཚོའི་གི་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་འདུག་འདི་ཆ་ཚང་ འདུག་སེ་ཕྱིན། ལྷག་དོན་དུ་བསྟན་འཛིན་ཆོས་སྒྲོན་ལགས་མོ་རང་སྔོན་མ་འགྲོ་ཚར་དུས་ཉམས་མྱོང་དེ་ཆ་ཚང་ང་ཚོ་ལ་བཤད་ཞོར་བཤད་ཞོར་བཤད་ཞོར་བྱས་ན། འདིའི་སྒང་ནས་མོ་རང་གིས་ཤུགས་གཅིག་བརྒྱབ་པ་རེད། གཉིས་པ་ནས་ད་ང་རང་ཆུང་ཆུང་སྐབས་སུ་ནས་གྲོགས་པོ་རེད། ཨ་ནི་ང་ཚོ་མ་གི་ཚོགས་པ་གི་ང་ཚོགས་གཙོ་ཡིན་དུས་ཁོ་རང་ཚོགས་གཞོན་འགན་བཞེས་མཁན་གི་ཐུབ་བསྟན་རྒྱལ་མཚན་ལགས་ང་ཚོ་ཕ་ཡུལ་གཅིག་པ་རེད། ད་ཁོ་རང་གིས་ཡང་གཅིག་གི་ང་ལ་ག་རེ་ཟེར་དགོས་རེད། ད་ཁྱེད་རང་ཤུགས་རྒྱག་དགོས་རེད། ད་འདི་སྒང་ལ་ང་ཚོས་འགྲོ་ཐུབ་པ་བྱེད་དགོས་རེད་ད་ལབ་ཡ་ཞོར་ར། ད་སེམས་ཤུགས་སྤར་ནས་འགྲོ་ཡ་དེ་ལས་སླ་པོ་ཞེ་དྲག་བྱུང་མ་སོང་། ང་རང་གཅིག་གྲྭ་ཚང་གི་ལས་ཀ་ཡོད་པ་བྱས། འདི་སྒང་ལ་ནད་པ་དེ་དུས་ང་ཚོ་འདི་དུག་སྦྲང་ན་ཚ་སླེབས་ནས་ནད་པ་མང་པོ་ཅིག་ལ་ཁྲག་མ་འདང་དེ་འདྲ་ཅིག་སོ་སོ་འདྲ་བ་ཡིན་ན་གཏམ་བཤད་བྱེད་ག་འགྲོ་ཡ་ཉི་མ་གཉིས་གསུམ་ཡོད་དུས་ཁྲག་སྦྱིན་པ་དང་མཚན་མཚན་གང་སྨན་ཁང་ལ་རོགས་པ་བྱེད་འདྲ་བྱེད་དུ་ཡག་ཅིག་གྲ་སྒྲིག་འདྲ་བོ་བྱེད་ཐུབ་མ་སོང་སྟེ། ད་ཕྱོགས་ཡོངས་ཀྱི་ཅིག་ཚོགས་མི་དེ་ཚོ་ང་ལ་ཁྱེད་རང་གལ་ཆེན་པོ་རེད། ཨ་ནི་འདི་འགྲོ་དགོས་རེད་ཟེར་བ་གཅིག་བྱས། གཉིས་ནས་འབྲེལ་ལམ་འདི་བརྒྱུད་ནས་སོ་སོ་ཕ་གི་སྔོན་མ་ལ་འབྲེལ་བ་ཡོད་དེ་ཡང་ཁོ་རང་ཚོ་གི་ཞིབ་འཇུག་ཅིག་བྱེད་ཤག་ངས་གི་འདི་ད་ང་ཚོ་འདི་ལ་ར་མིང་འདོན་བྱས་ནས་ཕ་གི་གླེང་ཕྱོགས་འདྲ་རེད། ཡང་ཁོ་རང་ཚོ་ལ་གསར་ཞུགས་བྱེད་ཡ་འདུག་གསར་ཞུགས་བྱེད་ཡ་དེ་ཕལ་ཆེར་དཔེ་ཤུགས་ཆེན་པོ་ཡིན་ས་རེད། སྟོང་ཕྲག་མང་པོ་ཡིན་ས་རེད། འདི་ནང་མི་10་མ་གཏོགས་གདམ་དགོས་མ་རེད། ཨ་ནི་གསར་ཞུགས་ད་མིང་འདོན་བྱེད་མཁན་དེ་ཅིག་སྔོན་མ་གཏམ་བཤད་གཉིས་གསུམ་བྱས་ཚར་མཁན་དེ་འདྲའི་གི་མིང་འདོན་བྱེད་ཆོག་གི་ཡོད་ས་རེད། ངའི་བརྒྱུད་རིམ་དེ་ཆ་ཚང་ད་འདི་འདྲའི་ཧ་གོ་མ་སོང་། ད་ང་མིང་འདོན་བྱེད་མཁན་གྲས་ཡིན་དུས་ང་ཚོ་མི་450་60་ཅིག་ཡོད་དགོས་ས་རེད། དེའི་ནང་ལོགས་ནས་མི་ལྔ་མ་གཏོགས་གདམ་གི་ཡོད་མ་རེད། འདི་བྱེད་དུས་ཙམ་པ་ལ་ད་འདི་གདམ་ཡ་ལ་ཡང་གྲ་སྒྲིག་མང་པོ་བྱེད་དགོས་རེད། ཁོང་ཚོ་ལ་སྐད་ཆ་མང་པོ་ཅིག་བཤད་དགོས་ཀྱི་འདུག་ཆ་ཚང་བྱས་ནས་ད་གང་ལྟར་སོ་སོ་འདྲ་བོ་ཡིན་ན་ད་ང་རང་སྔོན་མ་འདི་འདྲ་ཅིག་བྱུང་ན་བསམ་ནས་ག་རེ་ཟེར་དགོས་རེད། སོ་སེམས་ནང་ལ་ད་ངས་ད་ལྟ་བསྟན་འཛིན་ཆོས་སྒྲོན་ལགས་ང་ཚོ་དངོས་གནས་ཤ་ཁྲག་འདྲེས་པའི་མ་རེད། ད་ལས་ཀྱི་ཕལ་ཆེར་འདི་འདྲ་ཅིག་རེད། མོ་རང་གཏམ་བཤད་བྱེད་དུས་ང་རང་ཕ་གི་བཅར་ཡིན། དེ་དུས་སྨོན་ལམ་ཟེར་ལ་རྒྱག་མྱོང་། ད་མ་འོངས་པ་འདི་འདྲ་ཞིག་སོ་སོའི་ངོས་ནས་འདི་འདྲ་བྱུང་བ་ཡིན་ན་བསམ་ཡ་ཞིག་འདི་འདྲ་འདྲ་བོ་ཅིག་བྱས་ནས། ཕྱོགས་ཡོངས་ཀྱི་བལྟས་ན་ད་འདི་ཉི་མ་སྐར་མ་10་གི་གཏམ་བཤད་རེད་དེ། དཀའ་ལས་དེ་ད་ངས་གི་ལས་རོགས་རྣམ་པ་ཚོས་ཧང་སང་ཡ་བརྒྱབ་ཡོད་རེད། ད་ནང་བཞིན་ང་ལ་སེམས་ཁུར་གནང་མཁན་མང་པོ་ཡོད་རེད། ཁོ་རང་ཚོས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། སེམས་ཤུགས་སྤར་ཡོད་རེད། ཨ་ནི་གཙོ་ནང་ལོགས་གཏམ་བཤད་བྱེད་ཡ་དེ་སྒྲིག་འཛུགས་དཔེ་མང་པོ་འདུག་ཁོ་རང་ཚོས་དང་པོ་སོ་སོའི་ལོ་རྒྱུས་དེ་ཤོད་དགོས་ཡ། དྲི་བ་བཏང་ནས་ཤོད་དགོས་ཡ། ཨ་ནི་བར་དུ་སོ་སོ་གི་བཤད་ཡ་གཙོ་བོ་དེ་ག་རེ་ཡིན་མིན་དེ་བཤད་དགོས་ཡ། དེའི་རྗེས་མ་དེ་ལ་སོ་སོ་བཤད་པ་ཙམ་མ་རེད། ལག་རྟགས་ག་རེ་བྱས་ཡོད། ག་རེ་བྱས་ཡོད། ཁྱེད་རང་ངོས་ནས་ག་རེ་བྱས་ཡོད། དེ་ཚོ་འབུར་དུ་ཆ་ཚང་ཅིག་བསྟན་དགོས་དུས། ང་རང་འདྲ་བ་ཡིན་ན་ཉམས་མྱོང་ཡག་པོ་ཅིག་བསགས་སོང་ཟེར། དེ་ནས་གོ་སྐབས་དེ་ད་ཆུད་ཟོས་དེ་མ་སོང་བ་སོ་སོ་གིས་གང་ལྟར་ཡག་པོ་བྱུང་ཡོད་ན་རེད། ག་འདྲ་བྱུང་ན་གོ་སྐབས་དེ་ལེན་ཐུབ་པ་བྱུང་སོང་། ཁོ་རང་ཚོ་གི་ལབ་པའི་ནང་ལོགས་ལ་ང་ཁོ་རང་ཚོ་ཅིག་ག་ལ་དུ་ཁྱེད་རང་ནས་འདུག་བྱས་ནས་ཁོ་རང་ཚོ་ཕར་ཚུར་བྱས་ཏེ་ཁྱེད་རང་ངོ་ཤེས་པ་མང་པོ་འདུག་ཟེར་གྱི་འདུག་ཁོ་རང་ཚོས་ཏན་ཏན་ཨ་ནི་མི་འདི་སྐད་གཏོང་དགོས་རེད་མ་རེད། སྔོན་མ་བཤད་ཚར་མཁན་འདི་འདྲ་ལ་སྐད་ཆ་དྲིས་ཡོད་ས་རེད། ང་འདི་གཏམ་བཤད་བྱས་ཚར་ཆོག་འདི་འདྲ་མང་པོ་ཅིག་ལ་འབྲེལ་བ་ཡོད་རེད། ཁོ་རང་ཚོས་ཡག་པོ་ཡོད་རེད་ཟེར་ལབ་ནས་འདི་འདྲའི་རྒྱབ་སྐྱོར་གནང་ཡོད་ས་རེད། ད་འདི་འདྲའི་གི་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་སོ་སོ་གོ་སྐབས་འདི་བྱུང་བ་རེད། ཡིན་ན་ཡང་གསར་བ་ཅིག་འཛུལ་བ་ནང་བཞིན་ང་དཀའ་ལས་རྒྱག་ཡོད་མ་རེད། ཕར་ཚུར་བསྟན་འཛིན་ཆོས་སྒྲོན་ལགས་དང་ཐུབ་བསྟན་རྒྱལ་མཚན་ལགས་གཉིས་དཀའ་ལས་གཙོ་བོ་རྒྱབ། ང་ཕ་གི་སྔོན་ལ་འཐེན་ཡ་འདྲ་བོ་གཙོ་བོ་བྱས་པ་རེད། ཨ་ནི་ད་གཙོ་བོ་འདྲ་བོ་འདི་རེད། ཨ་ནི་ང་ཚོ་བར་ལམ་ཟེར་ནས་ང་ཚོ་སྡེ་ཚན་རིམ་པ་མང་པོ་ཅིག་ནང་མཐའ་མའི་བདུན་ཕྲག་གཉིས་ཙམ་ཡོད་དུས། ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་མོ་རང་ཅིག་འཐེན་རྒྱུ་དགོས་ཀྱི་ཡོད་རེད། ང་ཡི་འདི་འདྲ་ཡིན། ང་གཉིས་གྲོས་བསྡུར་ཅིག་བྱུང་རེད། དགོང་དག་ཅིག་ད་ང་ཚོ་གཏམ་བཤད་དེ་གཏན་འཁེལ་གྱི་ཡོད་ས་རེད་བ། ཨ་ནི་ག་འདྲ་བྱེད་ཡ་ག་རེ་དགའ་ས་རེད། ཨེ་འདྲ་འདྲ་བོ་ཅིག་གི་སྐད་ཆ་བྱུང་། མོ་རང་གིས་ལབ་དུས་ཨ་ནི་བོད་སྐད་སྒང་ནས་བཤད་ཐུབ་ན་རྒན་ལགས་ག་འདྲ་ཡོང་ས་རེད་ཟེར། ད་ང་དབྱིན་ཇི་དེ་ཡག་པོ་ཡོད་མ་རེད། ཡིན་ན་ཡང་བསྟན་འཛིན་ཆོས་སྒྲོན་ལགས་ཁོ་རང་ཡིན། མོ་རང་དཔེ་དབྱིན་ཇི་ཡག་པོ་ཡོད་རེད། ཐུབ་བསྟན་རྒྱལ་མཚན་དཔེ་ཡག་པོ་ཡོད་རེད། ཁོ་རང་ཚོ་ང་ལ་སྦྱོང་བརྡར་སྤྲད་ཐུབ་ན་ངས་སྡིངས་ཆ་སྒང་བཤད་ཐུབ་ཡ་ཅིག་ད་ཡོང་གི་རེད་དེ། ད་ང་ཚོ་ད་རེས་བོད་ཀྱི་སྐད་ཡིག་འདི་སྒང་ཅིག་བཤད་ཐུབ་ན། སྔོན་མ་དེ་འདྲའི་དབྱིན་ཇི་སྒང་ནས་བཤད་མཁན་མང་པོ་བྱུང་ཤག་ཟེར་ག་ནས། ད་ང་ཚོ་སྐད་ཡིག་སྒང་ཤུགས་རྒྱག་ཡིན་ཟེར། ཡང་མོ་རང་གི་ཕར་འབྲེལ་བ་བྱས། ཡང་ང་ཚོས་འདི་ནས་སྐད་ཆ་བཤད། ཉི་མ་གསུམ་བཞི་ཅིག་ཁོ་རང་ཚོས་གི་ད་ང་ཚོ་ཚོགས་འདུ་ཚོགས་དགོས་རེད་ཟེར། ཁོ་རང་ཚོ་སྤྱིར་བཏང་སྡིངས་ཆ་འདི་གི་སྦྱིན་བདག་ངོ་མ་དེ་ཨ་རི་ལ་རེད་ཤག་ཕ་གི་དེ་ང་ཚོ་བཤད་ས་དེ་མུམ་བྷའི་རེད། མུམ་བྷའི་འགྲམ་ལ་སྡིངས་ཆ་ཆེ་ཡ་འདྲ་རེད། དེ་འདྲ་བྱེད་དུས་ཁོ་རང་ཚོ་གི་བདུན་ཕྲག་གཅིག་ཙམ་ཕར་འགྱངས་པ་རེད། རྗེས་ལ་ད་བོད་སྐད་བཏང་ནས་བཤད་ན་འགྲིག་གི་རེད་ཟེར་དུས། ད་ང་ཚོ་ག་རེ་ཟེར། ང་ཚོ་འདི་ཚོགས་པ་འདྲ་ཅིག་ཡོད། འདི་ནང་ད་ང་ཚོ་དཔེ་ཡག་པོ་བྱུང་སོང་ལབ་ནས། ད་ང་ཚོ་འདི་སྒང་ལ་བཤད་ཡ་དེ་འདི་འདྲ་འདྲ་བོ་ཅིག་བྱུང་བ་རེད། ཨ་ནི་བརྗོད་གཞི་ཁོ་རང་ནང་ལོགས་ལ་ང་རང་འདྲ་བོ་ཡིན་ན་ཤུགས་རྒྱག་ས་དེ་ད་ཏིས་ཅིག་དེང་དུས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་ལ་གཉིས་ཀ་ལ་ཏིས་སྦྱོང་བ་བྱས་ཏེ། འདིའི་སྒང་ནས་ཅིག་ང་རང་ཚོ་ནང་པའི་གཞུང་ལ། ངས་ཁ་ཙམ་མ་དངོས་གནས་ང་རང་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ནས་དེང་དུས་ཀྱི་ཤེས་ཡོན་ག་ཚད་མང་ང་སྦྱངས་ན་ནང་པའི་གི་ཅིག་མཁྱེན་ཐང་དེ་སོ་སོ་ལ་སེམས་གཏིང་ལ། ནང་པ་དེ་དངོས་གནས་ལོ་2500་སྔོན་ལ་འདི་འདྲའི་གི་གནས་ཚད་མཐོན་པོ་ཅིག་སོང་བཞག་འདུག་བསམ་ཡ་དགའ་བ་དང་སྤྲོ་བ་ཡོད། དེ་འདྲའི་གི་ཆ་ནས་ད་འདི་མཉམ་པོ་ཅིག་བླངས་ཐུབ་ན་བསམ་ནས། ད་བརྗོད་གཞི་ཁོ་རང་ལ་ཅིག་ཁོ་རང་ཚོའི་གི་བརྗོད་གཞི་དེ་ལ་བརྟག་དཔྱད་བརྟག་དཔྱད་བྱས་ནས། ཨ་ནི་གནའ་དེང་གཉིས་ཀྱི་ཤེས་ཡོན་དེ། དེའི་ནང་ལོགས་ལ་རྟེན་འབྲེལ་གྱི་རྣམ་གཞག་བཤད་ཡོད་རེད། ལྟོས་གྲུབ་ཀྱི་ན་ཟེར་བ་ར། ད་ ལྟོས་གྲུབ་ཀྱི་རྣམ་གཞག་དང་ཨ་ནི་གཅིག་དེ་ད་ལྟ་སེམས་ཁམས་ཀྱི་སྐོར་བྱས། སེམས་ཁམས་ལ་འཁྲུལ་པའི་སེམས་གནས་དགོས་ཡོད་ན་ཨ་ནི་གཅིག་སྒོམ་གྱི་སྐོར་འདྲ་བོ་ཞིག་བྱས་ནས། ད་གང་ལྟར་རྒྱུན་ལྡན་ང་ཚོས་བརྗོད་གཞི་འདྲ་བོ་གཙོ་བོ་བཟུང་ས་དེ་བྱས་ནས་ད་ང་ཚོས་བྱུང་བ་རེད། ད་དེ་ང་རང་སྒེར་གྱི་བྱས་ན་ད་ལྟ་དགའ་བ་སྒོམ་ཡ་འདྲ་བོ་ཞིག་མ་གཏོགས་ང་དེ་ལ་ཅིག་སོ་སོའི་ངོས་ནས་ཞེ་པོ་ཆེ་བ་འདྲ་བོ་གང་ཡང་མེད་རེད་བ། རོགས་པ་དེ་ཚོ་གིས་ད་རྒྱབ་སྐྱོར་བྱས་ནས་སོ་སོ་གིས་དཀའ་ལས་འོ་ཙི་འདྲ་བོ་དེ་རྒྱག་ཡོད། ད་ག་རེ་ཟེར་བ་ར། ཤ་དེ་སྐམ་པོ་ཆགས་སོང་། ལགས་སོ། ལགས་སོ། ད་ངས་ད་ལྟ་དེ་དྲི་བ་གཉིས་པ་ཅིག་དྲི་བསམ་སོང་། དེས་ན་དེ་ལན་དེ་ཁྱེད་ཀྱིས་གནང་ཚར་སོང་། གང་ཟེར་ན་ང་ཚོ་གླེང་སྟེགས་དེ་ལས་སླ་བོ་མེད་པ། ཁྱད་པར་དུ་ཡ་སྤྱིར་བཏང་གི་ཡ་མཉམ་ཞུགས་བྱས་པ་ཡིན་ན་སྟོང་ཕྲག་མང་པོ་དང་ནི་ཁྱད་པར་དུ་དེ་གི་དངོས་སུ་དེ་གི་ད་ཅིག་དེ་འདྲའི་གི་མཚན་འདོན་གནང་བ་ཡིན་ན་ཡང་ད་དུང་ཡང་400་གི་ནང་ནས་ད་ལྟ་ག་ཚོད་སོང་སོང་བདམས་ཡ་དེ། ལྔ། ལྔ་བདམས་ཟེར་ལྔ་ཧ་ཅང་ཡིན་ན་ཡང་ཁོར་ན་ཅིག་བརྒྱ་ཆ་1་ཀྱང་མེད་པ་འདྲ་བོ་རེད་བ་ལགས། དེ་འདྲ་ཡིན་དུས་གི། རེད། ད་བརྒྱ་ཆ་1་མ་ཟིན་ཙམ་ཞིག་རེད། དེ་ཡོད་རེད། དེ་འདྲའི་དེའི་གོ་སྐབས་དེ་ཡང་ལས་སླ་བོ་ཞིག་མིན་པ་དང་དེའི་བརྒྱུད་རིམ་དེ་ཡང་དཔེ་མི་སྲིད་པ་དེ་གི་ད་སྙུག་བསྲིངས་ནས་འགྲོ་དགོས་ཡ་ཞིག་དང་དེ་གྲ་སྒྲིག་དེ་དེ་འདྲའི་དགོས་ཡ་ཞིག་ཡིན་པ་དེ་ཚོ་ང་ཚོ་ཐུག་ཡོང་ན་ཨོ་ད་དངོས་གནས་གི་ཁྱེད་ཀྱི་ཕྱག་ལས་དེ་ཡག་པོ་ཞིག་གནང་ནས་གྲུབ་འབྲས་དེ་ངོས་འཛིན་བྱས་བཞག་བསམ་ཡ་དེ་ཡོང་གི་འདུག་ཁྱེད་དང་དེ་གི་ཁྱེད་ཀྱི་ཕྱག་རོགས་ཚང་མ་རེད། དེའི་ནང་ནས་ཀྱང་ད་བོད་ཡིག་གི་ཐོག་བོད་སྐད་ཀྱི་ཐོག་ནས་བཤད་ཡ་དེ་ཐོག་མ་རེད་ལབ་གི་འདུག་ཚང་མ་གི་ད་ཡིན་གྱི་རེད་གོ་ཕལ་ཆེར་བསམ་གི་འདུག་དེ་འདི་གི་དེ་ཡང་ལས་སླ་བོ་མེད་པ་ཡིན་ཙང་ང་ཚོ་གསུང་གི་ཡོད་རེད། ད་བསམ་གི་ཡོད་རེད་ལ། དེ་ཡང་གཅིག་སྡིངས་ཆ་གི་ཐོག་ལ་སོ་སོ་གི་སྐད་ཡིག་གི་ཐོག་ལ་ཅི་ན་དེང་སང་ཡང་གློག་བརྙན་གང་ཡག་ཡག་དེ་ཚོ་ཡང་གཅིག་འཁྲབ་དུས་གི་དེ་གི་སྒྲུང་ཁོ་རང་གི་རྒྱབ་ལྗོངས་དང་འབྲེལ་བའི་སྐད་ཡིག་དེ་བེད་སྤྱོད་བཏང་གི་འདུག་བ། དེ་དང་སྔ་མོ་སྔ་ཕྱི་འདྲ་བས་ན་རྒྱལ་སྤྱི་དང་གཅིག་གང་ལ་ཡིན་ན་དབྱིན་ཇི་སྒོར་ནང་ཤར་འདུག་བ། དེ་སོ་སོ་གི་རིག་གཞུང་ལ་གཅིག་ག་རེ་ཟེར་དགོས་ར་གདེང་ཚོད་མེད་པའི་དེ་འདྲའི་དེ་བསམ་བློ་འཁོར་སྟངས་ཤིག་དེ་དྲན་ཤེས་ཀྱི་བསམ་བློ་ཞིག་རེད་ཤག་དེང་སང་བཤད་སྟངས་ཡིན་ན་དེ་འདྲ་ཡིན་དུས་སོ་སོ་གི་སྐད་ཡིག་རང་གི་ཐོག་ནས་ཁྱེད་ཀྱི་ད་དེ་གི་དེ་སངས་རྒྱས་ཀྱི་ན་བཟའ་དེ་མནབས། དེ་ནས་སོ་སོ་གི་སྐད་ཡིག་དེ་ཐོག་ནས་མར་སོང་བའི་ཁྱེར་འོང་དུས་དེ་དངོས་གནས་ཀྱི་དེ་གི་ཆོས་དང་འཇིག་རྟེན་གཉིས་ཆར་གྱི་ཐོག་ནས་ཧ་ཅང་གི་དེ་གི་ཁོ་རང་སྤོབས་པ་སྐྱེ་དགོས་པ་ཞིག་རེད་བསམ་པ་དེ་ང་རང་ཡང་ང་ཚོ་ད་ཆོས་གྲོགས་དང་ཕ་ཡུལ་གཅིག་པ་ཞིག་ཡིན་པའི་ངོས་ནས་ཡང་ཁྱེད་ལ་དམིགས་བསལ་གྱི་དེ་ད་ལྟ་གི་གོ་སྐབས་དེ་བརྒྱུད་ནས་ཡང་དེ་ལ་འཚམས་འདྲི་ཞུ་རྒྱུ་ཡིན་ལགས། དེ་གི་དེ་བཀྲ་ཤིས་བདེ་ལེགས་དང་ནི་དེ་འདྲའི་སེམས་ཀྱི་གཏིང་ནས་དེ་གི་རྗེས་སུ་ཡི་རང་ཟེར་ན་འདྲ་ག་རེ་ཟེར་དགོས་རེད། ད་དེ་ཞུ་གི་ཡོད་དེ་ཡིན། དེ་ནས་ད་དེ་དང་མཉམ་དུ་དེ་ནས། ཁྱེད་ཀྱིས་གསུང་བ་དེ་གནད་འགག་ཆེན་པོ་ཅིག་ཆགས་སོང་། ལགས་སོ། ད་ང་རང་འདྲ་བོ་ཡིན་ན་སྐད་ཡིག་གཞན་པ་ཅིག་ད་ག་རེ་ཟེར་དབྱིན་ཇི་འདྲ་བོ་ཅིག་མཐོན་པོ་ཅིག་ཤེས་ཀྱི་ཡོད་རེད། ངས་མཐོ་སློབ་ཆ་ཚང་དབྱིན་ཇི་སྒང་ནས་འགྲིམས་པ་རེད། དེ་མ་ཚད་ནས་ད་ཅིག་ཧིན་དི་ཆུང་ཆུང་ཞིག་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་བོད་ཡིག་དེ་ངའི་གི་བསམ་བློའི་ནང་ལོགས་ལ་ང་ཚོའི་ནང་ལོགས་ལ་ཤེས་ཡོན་པ་མང་པོ་ཞིག་སྐད་ཡིག་གཞན་པ་མ་ཤེས་ན་ལམ་ཀ་མེད་པ་དང་། ཡང་དེང་སང་ཅིག་སྐད་ཡིག་གཞན་པ་ག་ལ་གང་ཚ་ཡོད་མཁན་དེ་ཚོ་ད་ཁོང་ཚོ་སྐད་ཡིག་གཞན་པ་མ་ཤེས་ན་ད་ལམ་ཀ་ཡོད་མ་རེད་ཟེར་ཡ་གི་དེ་འདྲས་ཡོང་གི་འདུག་ར། དེ་འདྲས་སོ་སོ་འདྲ་བ་ཡིན་ན་དེ་འདྲས་བསམ་བློ་དེ་འཁོར་སོང་། བོད་ཀྱི་སྐད་ཡིག་དེ་ད་ན་ནིང་ང་ཚོ་བསླབ་གཞི་བཙུགས་དུས་ཡིན་ན་ག་དུས་ན་རྒྱུན་ལྡན་བསམ་གི་ཡོད། ང་རང་ཚོ་སྐད་ཡིག་རྒྱ་སྐྱེད་བྱེད་དགོས་ཡོད་ན་སྐད་ཡིག་དེ་གི་ཁྱབ་ཁོངས་དེ་ཆེར་གཏོང་དགོས་རེད། ཁྱབ་ཁོངས་དེ་ལྟར་ན་ང་འདྲ་བ་ཡིན་ན་དེ་དུས་དབྱིན་ཇི་སྒང་བྱེད་ཀྱི་ཡིན་ཟེར་ན་ད་ལས་སླ་འདྲ་བོ་ཅིག་རེད། ཁོ་རང་ཚོ་ང་ལ་སུ་དྲི་བ་ད་ག་རང་བཏང་སོང་། ཁྱེད་རང་རང་གི་དབྱིན་ཇི་སྒང་ནས་འདི་འདྲ་བྱེད་ཀྱི་ཡོད་ན་ཁྱེད་རང་བརྒྱ་ཆ་100་གོ་སྐབས་རག་གི་རེད་ད་ཟེར་ལབ་པ་རེད། དེ་ཤུགས་ལ་ག་ལ་བར་ཟེར་ན་ཁྱེད་རང་བོད་ཡིག་ཤུགས་རྒྱག་ན་གོ་སྐབས་དེ་ནི་ཤོར་སྲིད་ཀྱི་རེད་ད་ཟེར་ཡ་དེ་སླེབས་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་འདྲ་བ་ཡིན་ན་ཨོ་ད་ང་སྒེར་གྱི་གོ་སྐབས་མ་རེད། དེ་ང་རང་ཚོའི་སྐད་ཡིག་དང་རིག་གཞུང་བསླབ་སྟངས་དེ་ངས་ཀྱི་ཁོ་རང་ཚོ་ལོ་རྒྱུས་བྲིས་པའི་ནང་ལོགས་ལ་བོད་ཀྱི་སྐད་ཡིག་དང་དེའི་སྒང་ནས་གཅིག་གི་ད་ལྟ་གྲྭ་ཚང་རིན་པོ་ཆེ་གོ་སྐབས་གནང་བའི་ཞབས་ཕྱི་ཞུ་བཞག་འཇོག་དེའི་གི་སྡེ་ཚན་དེ་ངས་གཅིག་ལབ་ཡོད་རེད། གཉིས་ནས་སོ་སོ་འདྲ་བ་ཡིན་ན་སྔོན་མ་མཐོ་སློབ་ཕར་མ་ཕྱིན་བྱས་ནས་དགོན་པ་གྲྭ་ཚང་ལ་བདེ་ཞོར་གྱི་དཀའ་ལས་རྒྱག་དགོས་ཡ་དེ་ཡང་ཅིག་མ་འོངས་པའི་ཅིག་ང་རང་ཚོ་གི་རིག་གཞུང་ལྷག་དོན་དུ་སྐད་ཡིག་དང་ཆོས་དང་རིག་གཞུང་འདི་གལ་ཆེན་པོ་ཅིག་བརྩིས་ནས་དེ་ཡིན་བསམ་པ་ལ་ད་ལྟའི་ངའི་གོ་སྐབས་དེ་ལས་དེ་ལ་གོ་སྐབས་ཅིག་རག་ན་ངས་གི་ད་འདི་གདེང་ཚོད་ཆེན་པོ་བྱས་ནས་ང་ཡོང་གི་མེད། ཁྱེད་རང་ཚོ་དེ་གོ་སྐབས་སྤྲད་ན་ང་ཡོང་གི་ཡིན་ཟེར་བཞག་ན་གཅིག་བྱས་ན་ཁོང་ཚོས་ང་རེ་བདམས་གི་རེད་བསམ་ཡག་གི་གོ་སྐབས་འདྲ་བོ་ཅིག་བྱུང་ནས་ད་གང་ལྟར་འདུག་བྱས་ནས་ལབ་ནས་བདམས་པ་རེད། དགོས་ཡ་དེ་རྒྱུ་མཚན་གཙོ་བོ་ག་ང་འདི་ཞུ་འདོད་ཡ་དེ། ཁྱེད་ཀྱིས་མཁྱེན་གྱི་རེད། འཇར་པན་ནང་ལོགས་ལ་དབྱིན་ཇི་སྐད་ཡིག་འཆད་མཁན་དཔེ་ཉུང་ཉུང་རེད་དེ། ད་ལྟའི་ནང་པའི་གི་ཞིབ་འཇུག་དེ་བྱེད་ས་གི་ཚད་མཐོ་ཤོས་ཀྱི་ཁོང་ཚོ་ཆགས་ཡོད། ག་རེ་ཟེར་ན་ཁོང་ཚོ་གི་ཞིབ་འཇུག་གི་རྩོམ་ཤོག་ཁོ་རང་ཚོ་སྐད་ཡིག་དང་ཚད་མཐོན་པོ་ནས་ཡོད་རེད། ཁྲི་ལི་སྒང་ནས་ཁོང་ཚོ་གི་སྐད་ཡིག་སྦྱང་མཁན་དཔེ་མང་པོ་ཡོད་རེད། ང་རང་ཚོ་ད་ལྟ་བོད་ཐུན་མོང་མ་ཡིན་པའི་གི་རིག་གཞུང་ཕྱུག་པོ་འདི། ཨ་ནི་བོད་ཀྱི་སྐད་ཡིག་སྒང་ལ་ཡོད་པ་སོང་ཙང་འདི་ང་ཚོས་ཤུགས་རྒྱག་ན་མ་འོངས་པའི་ཏན་ཏན་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་རེད་ད། ཕྱི་རྒྱལ་ནང་ལོགས་སྡེ་ཚན་མང་པོ་ཞིག་འདུག་ཏན་ཏན་མང་འགྲོ་གི་རེད་བསམ་གི་འདུག་འདི་སོང་ཙང་ད་ང་རང་གི་ཞུ་ཡས་རྡོག་རྡོག་འདི་བོད་ཀྱི་སྐད་ཡིག་གཅིག་པོ་ཤེས་ནས་ཁོང་ཆོག་གི་མ་རེད་བསམ་ཡས་འདི་ཡོད་མ་རེད། སྐད་ཡིག་གི་ཁྱད་པར་ཞིག་ཡོད་མ་རེད། ཨ་ནི་སོ་སོའི་ངོས་ནས་ད་ཤུགས་རྒྱག་ད་ཨ་ནི་ཆ་ཚང་གཅིག་གཅིག་པ་ཡོང་གི་རེད་བསམ་ཡས་རེད། འོ་འདི་རེད་ད། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ངེད་དཔང་ཡག་གི་ཕལ་ཆེར་གི་དེ་རིང་གི་བཀའ་མོལ་དེ་གི་ད་མཇུག་བསྡུ་བའི་ས་མཚམས་ལ་སླེབས་ཡོང་གི་འདུག་རེད་བ་ལ། དེ་འདྲ་ཡིན་དུས་གི་ད་ཁྱེད་ལྟ་བུ་ཡིན་ན་ད་ལྟ་གི་གདན་ས་གི་ནང་ནས་སློབ་གཉེར་གནང་། གདན་ས་གི་སྒྲིག་འཛུགས་དང་ནི་དེ་གི་སློབ་གཉེར་དེ་ཚོ་ཧ་ཅང་གི་དེ་གི་ལས་སླ་བོ་ཡོད་མ་རེད། དེ་དང་མཉམ་དུ་དེ་གི་དེ་མཐོ་སློབ་ལ་འགྲོ། དེ་དང་མཉམ་དུ་སྤྱི་ཚོགས་ཞབས་ཕྱི་གནང་། ད་སང་ཉིན་དེའི་སྡིངས་ཆ་གི་ཐོག་ལ་དེ་གི་དེ་བཀའ་མོལ་གནང་ཡ་ལ་དེ་རིང་ད་ཅིག་ཁྲག་གི་སྦྱིན་པ་བཏང་ནས་དེ་འདྲའི་གི་མཉམ་ཞུགས་བྱས་དེ་ཚོ་དངོས་གནས་གི་ཅིག་ཁ་ཡོད་ལག་ཡོད་གི་ང་ཚོ་གི་མི་ལ་ཅིག་སེམས་འགུལ་ཐེབས་པ་དང་ཅིག་བསམ་བློ་བཏང་ཡག་ལ་ཨོ་བསམ་ཡག་གི་དེ་འདྲའི་གི་ཅིག་ཕན་ཐོགས་ཡོང་ངེས་གི་ཁྱེད་གི་དེ་གི་ཕྱག་ལེན་ཅིག་རེད་བསམ་གི་འདུག་དེ་དང་མཉམ་དུ་ཁྱེད་གི་ད་ལྟ་གསུངས་པ་ལྟར་དེ་རེད། ད་དེང་སང་གི་དུས་ཚོད་དེ་ལ་ཏོག་ཙམ་ཞིག་དེང་དུས་ཤེས་ཡོན་དང་ནི་ཅིག་དབྱིན་ཇི་ཏོག་ཙམ་འགོ་ཚུགས་ཚར་དུས་ཡང་ཅིག་ལྟ་བ་གསར་བ་དང་འདུ་ཤེས་གསར་པ་གི་ཐོག་ལ་ཕར་མགོ་འཁོར་ནས་ཅིག་སྲོལ་རྒྱུན་རིག་གཞུང་ལ་སྣང་ཆུང་དང་ནི་ཅིག་དེ་འདྲའི་ཡོང་གི་ཡོད་རེད། ད་ཁྱེད་ལྟ་བུ་ཞིག་ཡིན་ན། ཁྱེད་རང་རང་གིས་དེ་ལྟ་བུའི་ཅིག་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་དང་སྐད་ཡིག་གཉིས་པ་དང་འབྲེལ་བའི་ཤེས་ཡོན་དེ་ཚོ་ལ་དེ་གི་དེ་ཕན་ཚུན་ཅིག་འབྲེལ་འདྲིས་བྱུང་བའི་བརྒྱུད་རིམ་གྱི་ཁྲོད་ནས་ཡང་བསྐྱར་དེ་གི་མི་ལོ་2500་ལྷག་གི་སྔོན་གྱི་དེ་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་གི་ཤེས་རབ་ལ་ལྷག་ཏུ་དེ་གི་ངེས་ཤེས་སྐྱེས་སོང་ཟེར་ན་འདྲ། ཅིག་དེ་གི་དེ་ཅིག་སྔར་ལས་ལྷག་པ་གི་ཅིག་རིན་ཐང་ལྟ་བུ་ཡོད་པ་དེ་ང་ཚོ་ཅིག་ཐུགས་ལ་ད་འཁྲུངས་བྱུང་ཟེར་དགོས་ན་འདྲ། དེའི་སྐོར་དེ་མར་གསུངས་པ་དེ་ཡང་ང་ཚོ་ལ་དཔེ་ཅིག་གསན་མཁན་དེ་ཚོ་གི་ཡང་ད་ཅིག་ཡང་ཅིག་བོད་ཀྱི་སྐད་ཡིག་རང་མ་གཏོགས་མི་ཤེས་མཁན་ཞིག་གིས་ཨུ་ཚུགས་རྒྱབ་ང་ཚོ་དེ་ཡག་པོ་ཡིན་ཟེར་ན་ད་དེ་གསུང་གསུང་གི་ཡོད་རེད། ཡིན་ཡང་ཡིན་གི་རེད། དེ་དེ་ཙམ་ཞིག་འདྲ་གི་མ་རེད་བ། དེ་འདི་གི་ཁྱད་པར་དུ་མ་མཐའ་མི་གཞན་གྱིས་དང་ལེན་བྱེད་པ་ལ་ཅིག་མ་འདྲ་བའི་ཁྱད་པར་ཅིག་ཡོད་གི། དེ་བཀའ་མོལ་དེ་ཚོ་ཡང་གནད་འགག་ཆེན་པོ་མཐོང་སོང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་དེ་ནས་ད་དུང་ཁྱེད་ལ་ཅིག་ད་ལྟ་གོང་དུ་ཞུས་མ་ཟིན་པའི་ཅིག་ཡང་ཁ་སྣོན་གནང་ཡ་དང་ཅིག་དེ་གི་ད་སྤྱི་ཚོགས་ཞབས་ཕྱི་དང་འབྲེལ་བའི་འབོད་སྐུལ་ཡིན་ན་འདྲ་དེ་འདྲའི་ག་རེ་ཡོད་ན་དེ་ཅིག་གསུངས་གནང་རོགས། ལགས་སོ། ད་འདི་གི་དྲི་བ་འདི་ནང་རྒྱུན་ལྡན་གྱི་སོ་སོ་གི་བསམ་བློ་ནང་ཡོད་འཇོག་དེ་ད་ང་འདི་ཞུས་བཞག་ན་ཡག་པོ་འདུག་བསམ་གི་འདུག་ད་གིན་ཁྱེད་ཀྱི་ཟུར་ནས་རོབ་ཙམ་ཅིག་གསུངས་ཟིན་པ་འདྲ་བོ་ཅིག་ཆགས་སོང་། ད་ང་རང་འདྲ་བོ་ཡིན་ན་བསམ་བློ་ཅིག་ག་རེ་བཏང་གི་ཡོད་ཟེར་ན། ད་ཅིག་གི་གདན་ས་ཁག་ལ་སློབ་སྦྱོང་བྱས་པ་རེད། ད་སྤྱིར་བཏང་ད་ལྟའི་བོད་མི་རིགས་ཀྱི་གནས་བབ་ལ་བལྟས་ན་ང་ཚོ་ལྷོད་ལྷོད་བསྡད་ཡག་གི་དུས་ཚོད་ཅིག་མ་རེད་ཟེར། ད་རྒྱུན་ལྡན་ནས་ངས་རོགས་པ་དེ་ཚོ་ལ་ཞུ་གི་ཡོད་ལ་སོ་སོ་ཡིན་ན་བསམ་གི་ཡོད། ཨ་ནི་ད་ག་ནང་བཞིན་ཅིག་སྒྲུབ་པ་ཉམས་ལེན་ཁོ་ན་ཡིན་ཟེར་ནས་ཡང་ཅིག་དེ་ལ་ཁ་གཡར་ནས་བསྡད་ན་འགྲིག་གི་མི་འདུག་བསམ་ཡ་འདྲ་བོ་ཅིག་བྱས་ནས། ད་ང་ཚོ་མི་རིགས་ཀྱི་ནུས་པ་གཏོང་དགོས་ཡོད་ན། ཨ་ནི་སྤྱི་ཡོངས་ཀྱི་མི་སྐྱ་དེ་ཚོ་འགན་ཆེན་པོ་རེད་ལ། ལྷག་དོན་དུ་སེར་མོ་བའི་ནང་ལོགས་ནས་ད་ངས་སྡེ་ཚན་འདྲ་བོ་གསུམ་ཅིག་རྒྱུན་ལྡན་ཞུ་གི་ཡོད། འདི་དེ་རིང་ཞུ་ཆོག་པ་ཅིག་སྡེ་ཚན་དང་པོ་དེ་ད་རྩ་བའི་བླ་མ་ལ་མིག་དཔེ་བལྟས་ནས། ཞོགས་སྔ་ལངས་དང་ནུབ་ཕྱི་ཉལ་གྱི་ཉམས་ལེན་ཡོད་པའི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་སེར་མོ་བའི་གི་ད་ཅིག་གི་གལ་ཆེ་ཤོས་གཅིག་རེད། གལ་ཏེ་འདི་འདྲ་ཞིག་མ་བྱུང་ན་ཡང་མིན་ན་ཅིག་གི་སྤྱི་ཚོགས་རྒྱ་ཆེ་ས་ལ་བསམ་བློ་བཏང་ནས་སོ་སོ་གི་དཀའ་ལས་བརྒྱབ་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡ། ཨ་ནི་དེ་ལས་མ་བྱུང་ན་མ་མཐའ་ལ་ཅིག་སོ་སོ་གི་དགོན་པ་གྲྭ་ཚང་རེད། ད་ནང་ཆོས་རུག་རུག་བཟོས་ནས་སོ་སོའི་སྤྱི་ཚོགས་སོ་སོ་ལ་དད་པ་དག་སྣང་ཡོད་མཁན་དེ་ཚོ་ལ་ཞབས་ཕྱི་ཞུས་ནས། ད་དཔེར་ན་ཞབས་བརྟན་འདྲ་བོ་སྒྲུབ་ཡོད་ན་དེའི་གི་ཅིག་སྐུ་འགྱེད་དེ་སོ་སོ་དགོས་མེད་ན་ཡང་མི་ཚང་སྐྱོ་བོ་ཟིག་ལ་ཕྲུ་གུ་ལ་སློབ་ཡོན་སྤྲད་ན་འགྲིག་གི་རེད། ཨ་ནི་ཟས་ཀྱི་འདི་འདྲའི་མ་རག་ས་ཟས་སྦྱིན་པ་བཏང་ན་འགྲིག་གི་རེད། དེ་འདྲའི་བསམ་བློ་བཏང་ནས་ད་ང་ཚོ་སེར་མོ་བ། ང་སེར་མོ་བ་ཞིག་ཡིན་པའི་ཆ་ནས། ཨ་ནི་སོ་སོས་གོ་སྐབས་མ་ལེན་ནས་མ་བསྡད་པ་བྱས་ནས་འཇོན་ཚད་དཔག་ཚད་ཀྱི་ང་ཚོས་ནུས་པ་བཏང་ཡག་གི་དུས་ཚོད་འདི་རེད་ཤག་བསམ་གྱི་འདུག་ད་འདི་ངས་གི་ཅིག་ང་རང་གི་རྒྱུན་ལྡན་གྱི་བསམ་བློ་ཞིག་ཡིན། དེ་ནས་ཁ་སང་ངས་གི་གཏམ་བཤད་འདི་གི་བརྒྱུད་ནས་ང་ལ་ཞིབ་བཟོ་ལ་རེད། ད་ངས་སྤྱིར་བཏང་ང་རང་བརྙན་ཅིག་བཟོ་དགོས་ས་རེད་བསམ་བསྡད་ཡོད། ཁྱོད་ཡང་ང་ལན་རྒྱག་ཡ་རག་མ་སོང་འདི་ཟེར་དུས། ཨ་ནི་ཁྱེད་རང་དབྱིན་ཇི་སྒང་ནས་མ་བཤད་ཡ་དེ་དཔེ་བློ་ཕམ་ཡོད་ཟེར་མཁན་འདྲ་བོ་དང་། ཨ་ནི་དབྱིན་ཇི་སྒང་ལ་བཤད་དགོས་རེད་པ་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་བྱས་ནས་བོད་སྐད་སྒང་ནས་བཤད་ཡིན་ཟེར་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་དབྱིན་ཇི་སྒང་ནས་བཤད་ན་ཨ་ནི་འདི་གི་གཏམ་དེ་རྦད་དེ་ཁྱབ་བསྒྲགས་ཆེ་འགྲོ་གི་རེད། ད་ལྟ་འདྲ་བོ་ཡིན་ན་ཁྱེད་རང་འདིའི་ནང་ལོགས་ནས་ཨང་ཀི་གཉིས་པ་འདྲ་བོ་དང་དང་པོ་འདྲ་བོ་ལྟ་སྙིང་འདུག་གལ་སྲིད་ཁྱོད་དབྱིན་ཇི་སྒང་ནས་བཤད་ཡོད་ན་ཁྱོད་རྦད་དང་པོ་གཉིས་པ་གསུམ་པ་སླེབས་ཀྱི་རེད་ཟེར་ཡ་དེ་འདྲས་ང་ལ་རེ་བ་བྱེད་མཁན་དཔེ་མང་པོ་བྱུང་སོང་། ཡིན་ན་སོ་སོའི་ངོས་ནས་བློ་བརྟན་པོ་བྱས་ནས་བསྡད་ཡ་དེ། ང་ལ་དེའི་ཐད་ལ་ང་རང་འདྲ་བོ་ཡིན་ན་བོད་མི་རིགས་ཀྱི་སྐད་ཡིག་ཅིག་ཡ་གི་བསྐྱལ་བ་དེ་ངས་ཀྱི་རིན་ཐང་ཅིག་བརྩི་གི་ཡོད། ང་རང་དེ་ནོར་མེད་བསམ་ཡ་དང་དེ་ང་རང་ངོས་ནས་ཡིན་ན་དགའ་ཚོར་ཅིག་ཡོད། ཡིན་ན་ཁོང་རྣམ་པ་ཚོས་འདི་འདྲའི་བསམ་ཡ་དེ་ངས་དེ་རྩིས་མེད་བཏང་གི་མེད། ཏན་ཏན་བདེན་པ་རེད། ད་འདི་ང་ཚོའི་ཤུགས་གསར་བ་འདྲ་བོ་ཅིག་ད་སྐད་ཡིག་ཝན་པ་དབྱིན་ཇི་བཞག་ཡ། ད་འདི་འདྲ་བྱས་ནས་ང་ཚོས་འབད་བརྩོན་བྱས་ནས་དེ་རིང་སང་ཉིན་ད་གཏམ་བཤད་དེ་འོག་ལ་དབྱིན་ཇི་ཆ་ཚང་ཅིག་འགྲིག་གི་རེད། ཨ་ནི་ད་ནང་བཞིན་ཅིག་དབྱིན་ཇི་བོད་སྐད་མ་ཤེས་ཀྱང་ང་རང་ངོ་ཤེས་པ་ཁ་ཤས་ཅིག་ང་ལ་བཏང་ནས་འདི་ག་ལབ་རེད། ཁྱེད་རང་བོད་སྐད་སྒང་ནས་བཤད་ནས་ང་ཚོས་ཤེས་ཀྱི་མི་འདུག་ཁྱོད་ དབྱིན་ཇི་སྒང་ནས་བཤད་དགོས་རེད་བ་ཟེར་དེ་འདྲས་ལབ་སོང་། ད་དེ་ད་ཕལ་ཆེར་ཁོང་ཚོས་ཅིག་ཟེར་མདོག་ཁ་པོ་མ་རེད། གང་ལྟར་དེ་འདྲས་ང་ལ་སེམས་ཁུར་ཡོད་མཁན་དེ་འདྲས་ཁ་ཤས་ཤིག་ལ་ད་དབྱིན་ཇི་སྒང་ནས་མ་བཤད་ཡ་དེ་བློ་ཕམ་བྱས་ཡོད་ན། སོ་སོ་ངོས་ནས་དགོངས་སེལ་དང་སྦྲགས། ད་ང་རང་གི་བསམ་བློ་དེ་འདི་ཡིན་ཟེར་བ། ཨ་ནི་ཅིག་ག་རེ་ཟེར་བ་རེད། མི་ཚེ་གི་ཅིག་སོ་སོའི་ངོས་ནས་ད་གོ་སྐབས་གཅིག་པོ་ལ་མ་ལྟོས་པའི་གི་ཅིག་མཉམ་པ་ངོས་ནས་སོ་སོའི་གི་ལས་དང་སྨོན་ལམ་གྱི་སྐྱེས་བཞག་པ་འདི་ལ་ཅིག་མཁྱེན་ཐང་དང་རིན་ཐང་སོ་སོའི་ངོས་ནས་འཇོན་ཚད་དཔག་ཚད་ཤུགས་རྒྱག་གི་ཁུལ་ཡིན། ཨ་ནི་ཐབས་ཐང་དེ་ལ་ད་ང་ཚོ་ད་ལྟ་ང་རང་མ་གི་ཚོགས་པ་དེ་ཚོགས་པ་གསར་པ་རེད། དེའི་ཐད་ལ་ཨ་ནི་ད་དུང་འཛིན་སྐྱོང་གི་ལས་ཀ་མང་པོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་རྣམ་པ་ཚོས་དེའི་ཐད་ལ་ད་མ་འོངས་པའི་རྒྱབ་སྐྱོར་ཨ་ནི་རྒྱུ་དཔལ་འབྱོར་རེད། མི་གི་མཐུན་རྐྱེན་རེད། ཨ་ནི་ད་ལྟ་མཁན་པོ་གསུངས་སོང་། ཏན་ཏན་ང་རྗེས་མ་དེ་འདྲ་བྱུང་ན་ཅིག་རྒྱལ་སྤྱིའི་གི་ནང་པའི་གི་མཁས་དབང་དེ་འདྲ་ང་རང་འདུག་བྱས་ནས་ག་ལེ་ག་ལེ་བྱུང་བ་ཡིན་ན་གདན་འདྲེན་ཞུ་ཡ་དང་། ད་ལྟ་ང་ཚོ་ལས་གཞི་མང་པོ་ཅིག་གི་ནང་ལོགས་ལ་འཆར་གཞི་ཆེ་བ་ཁ་ཤས་ཤིག་ཡོད། དེ་འདྲའི་སྒང་ནས་ངས་མཁན་པོ་ལ་ཏན་ཏན་ཕར་ཚུར་ཅིག་ཤེས་ཡོན་གྱི་ཆ་ནས་ང་ལ་རོགས་རམ་གནང་དགོས་ཡ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གི་འདུག་འདི་མ་ཡིན་པའི་གི་ད་སེམས་སེམས་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ང་ཚོའི་དངོས་གནས་ཚོགས་པ་འདི་གི་ད་གིན་སྒང་ལ་ཞུ་བ་ནང་བཞིན་སྤྱི་ཚོགས་ཀྱི་དཔེ་ཆ་ཟ་ནས་བསྡད་ཡིན་མིན་ད་འདི་100%ང་རང་ངོས་ནས་ད་ལྟ་ཡིད་ཆེས་ཡོད་ལ། ང་རང་ཚོས་དེ་འདྲས་ཅིག་མ་བྱས་པ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཚོགས་པ་འདི་གི་ཅིག་ད་ག་རེ་ཟེར་བ་རེད། བོད་པ་སྤྱི་ཡི་བདེ་སྡུག་རེད། འཛམ་གླིང་སྤྱི་ཡི་བདེ་སྡུག་དེ་འདྲའི་ག་འདྲ་ཅིག་ཞབས་ཕྱི་ཞུ་ཐུབ་པ་ན། ང་ཚོ་རྒྱ་གར་ལ་བཀའ་དྲིན་རྗེས་དྲན་བྱས་ནས་ཡང་ཅིག་ག་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན། འདི་གང་ལས་གཞི་རིམ་པས་བྱས་ནས་ང་ཚོ་མང་པོ་ཞིག་ཡོང་གི་རེད། རྣམ་པ་ཚོས་དེ་ལ་ཡིན་ན་ཅིག་གཟིགས་ཞིབ་དང་། ཨ་ནི་དེ་འདྲའི་ཅིག་སོ་སོའི་ངོས་ནས་རྒྱུ་དཔལ་འབྱོར་གཅིག་པོ་མ་རེད། ང་ཚོ་ལ་ཡང་སྐྱོན་ཆ་བཙུགས་ན་སྐྱོན་ཆ་བཙུགས་རོགས་གྱིས་ཟེར་བ། ཨ་ནི་ཡང་བསྔགས་བརྗོད་བཏང་ན་བསྔགས་བརྗོད་བཏང་བ་ཡིན་ན་ཡང་ང་ཚོ་ལ་ཅིག་སེམས་ཤུགས་འཕར་ཡ་དང་། སྐྱོན་ཆ་བཙུགས་ན་ང་ཚོ་བསམ་བློ་གསར་པ་རག་ཡ། ཨ་ནི་ད་ནང་བཞིན་ཅིག་ག་རེ་བྱས་ན་འདི་འདྲའི་སྒོ་ནས་ང་ཚོ་ལ་རྒྱབ་སྐྱོར་གང་ཐུབ་ཅི་ཐུབ་གནང་རོགས་གྱིས་ཟེར་ཞུ་ཡ་ཅིག་ད་འདི་འདྲ་འདྲ་ཞིག་ཡིན་ས་རེད། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ད་དེ་རིང་དཔེ་བགྲོ་གླེང་དེ་ཡག་པོ་བྱུང་སོང་། དེ་ནི་ཁྱེད་ལྟ་བས་ན་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་རང་གནང་གི་ཡིན་ཙང་། དེ་ནི་དེ་དང་འབྲེལ་བའི་ང་ཚོ་ལ་དཔེ་ཅིག་བློ་སྐྱེད་ཡོད་པའི་དེ་འདྲའི་བཀའ་མོལ་མང་པོ་གནང་སོང་། ང་ཚོ་རང་འཛོམས་བརྙན་འཕྲིན་གྱི་དེ་ནི་གླེང་སྟེགས་ཀྱི་གཟིགས་མོ་བ་ཡོངས་ཀྱི་ཚབ་བྱས་ནས་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས་སོ། བཀའ་དྲིན་ཆེ། གོ་སྐབས་གནང་བ། ང་མོ་འགར་བེ་ན།